འོ་ལགས་སོ། ད་ང་ཚོ་ཁ་སང་མཚམས་འདྲ་བོ་བཞག་ས་དེ་ད་སྟོང་ཉིད་བཞི་སྐོར་སྒང་ལ་བཞག་ཡོད་པ། དེ་ཡིན་དུས་ད་ཁ་སང་ང་ཚོ་དེ་བཅོམ་ལྡན་འདས་ཀྱིས་ཐུགས་ཏིང་ངེ་འཛིན་གྱིས་བྱིན་གྱིས་བརླབས་ནས་བསླབ་སའི་ཡུལ་དེ་ལ་གང་ཟག་གཉིས་བཞག་ཡིན་པ། གང་ཟག་གཉིས་དེ་གཅིག་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་དབང་ཕྱུག་བྱས། གཅིག་ཤཱ་རིའི་བུ་ཡིན་པ། ད་དེའི་སྒང་གཅིག་བྱིན་གྱིས་བརླབས་ཚུལ་དེ་སྤྱན་རས་གཟིགས་དང་ཤཱ་རིའི་བུ་ལ་བྱིན་གྱིས་བརླབ་དགོས་པའི་རྒྱུ་མཚན་ག་རེ་རེད། དེ་གཅིག་ཞུས་པས་ན། སྤྱིར་བཏང་ང་ཚོ་ཁོག་ལ་ཡང་ཉན་ཐོས་མང་པོ་ཞེ་པོ་ཅིག་ཡོད་རེད་བ། ཉན་ཐོས་མང་པོ་ཞེ་པོ་ཅིག་ཤེར་ཕྱིན་གྱི་གཞུང་དེ་གསུང་སའི་གི་ཁོག་ལ་ཡང་ཉན་ཐོས་མང་པོ་ཞེ་པོ་ཅིག་ཡོད་རེད། ད་གནས་བརྟན་མོའུ་འགལ་བུ་གིས་མཚོན་པའི་ཉན་ཐོས་མང་པོ་ཞེ་པོ་ཅིག་ཡོད་རེད། དེའི་ནང་ལོགས་ལ་ཤཱ་རིའི་བུས་དྲི་བ་དྲི་བཅུག་དགོས་པའི་རྒྱུ་མཚན་ག་རེ་རེད། བྱིན་གྱིས་བརླབ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་གྱི་ཡོད་རེད། དེ་དང་བྱང་ཆུབ་སེམས་དཔའི་འཁོར་མང་པོ་ཞེ་པོ་ཅིག་ཡོད་རེད། དེའི་ནང་ནས་སྤྱན་རས་གཟིགས་དབང་ཕྱུག་ལ་བྱིན་གྱིས་བརླབས་ནས་དྲི་བ་ལན་གསུང་བཅུག་དགོས་པའི་རྒྱུ་མཚན་ག་རེ་ལབ་ཀྱི་ཡོད་རེད་བ། འོ་འདི་ཅིག་ཞུས་པས་ན། ད་སྤྱན་རས་གཟིགས་ཟེར་དུས་ག་ལ་དེའི་ཚེ་དེ་དུས་ཁ་སང་སྔོན་མ་ཁ་སང་ཞུས་པ་ནང་བཞིན་བྱས་ནས་འཇིག་རྟེན་དབང་ཕྱུག་ཟེར་གྱི་འདུག་སྤྱན་རས་གཟིགས་དབང་ཕྱུག་ཟེར་ལབ་ཀྱི་འདུག་འཇིག་རྟེན་པ་རྣམས་ཀྱིས་ཡོངས་སུ་རྫོགས་པ་གི་ད་བརྩི་ས་འདྲ་བོ་གུས་ད་སྐྱབས་བརྟེན་ས་འདྲ་བོ་ཅིག་ཆགས་བསྡད་ཤག་འཇིག་རྟེན་པ་ཡོངས་སུ་རྫོགས་པ་གི་ད་ཅིག་གི་རེ་བ་བཅོལ་ས་ཟེར་ནས་མི་འདུག་ག་རེ་ཟེར་བ་ད་གུས་མོ་བྱེད་ས་དགའ་བོ་བྱེད་སའི་ཡུལ་ཅིག་ཆགས་བསྡད་འདུག་བ། དེ་ཆགས་ནས་སྤྱན་རས་གཟིགས་ལ་གསུང་བཅུག་པ་ཡིན་ན། དམངས་ཀྱི་རྦད་དེ་གང་གས་ཀྱི་བརྩི་ས་ཅིག་ཆགས་ཡོད་ཙང་། དེའི་ཆ་ནས་གསུང་མཁན་དེ་སྤྱན་རས་གཟིགས་ལ་བྱིན་གྱིས་བརླབ་དགོས་རྒྱུ་མཚན་དེ་ཡིན་ས་རེད། དེ་ཡིན་ས་རེད། དེ་ནས་ཤཱ་རིའི་བུ་ལ་ཡང་དྲི་བ་དྲི་ཡག་གི་ད་བྱིན་གྱིས་བརླབ་དགོས་ཡག་གི་རྒྱུ་མཚན་ག་རེ་ཟེར་ན། ཉན་ཐོས་ཀྱི་དགེ་འདུན་ནང་ལོགས་ལ་ཤཱ་རིའི་བུ་ནང་བཞིན་ཤེས་རབ་རྣོ་པོ་ཅིག་ཡོད་ས་མ་རེད། ཤེས་རབ་རྣོ་ཤོས་འདྲ་པོ་དེ་ཤཱ་རིའི་བུ་རེད་ཤག་རེད་དོ། ད་ཉན་ཐོས་ནང་ལོགས་ལ་ཤཱ་རིའི་བུ་ཟེར་དུས་ག་ལ་ཤེས་རབ་རྣོ་ཤོས་འདྲ་པོ་ཅིག་བརྩི་གི་ཡོད། ད་གང་གས་ཀྱི་ཆ་བཞག་གི་ཡོད་པ་ཡིན་དུས་ག་ལ་དེ་ནས་ཤཱ་རིའི་བུ་ལ་དྲི་བ་དྲིས་བཅུག་པ་ཡིན་ན། དེ་གང་གས་ཁས་ལེན་ཡ་ཅིག་རེད་བ། ཤཱ་རིའི་བུ་དྲི་བ་དྲིས་པས་དེ་ཡག་པོ་བྱུང་ཤག་ཟེར་ཡ་ཅིག་རེད་བ། གཞན་མ་ཡིན་གནས་བརྟན་གཞན་པ་ཅིག་ལ་ཡ་དྲི་བ་དྲིས་བཅུག་པ་ཡིན་ན་དེ་ནས་གཞན་པས་ཁས་ལེན་གི་ཡོད་མ་རེད། རེད་བ། དེ་ཡིན་དུས་ད་ཁས་ལེན་ས་ཅིག་དགོས་ཀྱི་ཡོད་རེད། དྲི་བ་དྲི་མཁན་ཡིན་ནའི་འདྲ་འདུག་ལན་གསུང་མཁན་ཡིན་ནའི་འདྲ་འདུག་གཉིས་ཀ་གི་ད་འཁོར་དེ་ཚོ་གི་གང་གས་ཁས་ལེན་མཁན་ཅིག་དགོས་ཀྱི་ཡོད་པ་ཡིན་དུས་བཅོམ་ལྡན་འདས་ཀྱི་ཏིང་ངེ་འཛིན་གྱི་མཐུ་ལ་བརྟེན་ནས་དེ་ནས་གསུང་མཁན་དང་དྲི་བ་དྲི་མཁན་གཉིས་དེ། དྲི་བ་ད་ཅིག་གི་བྱིན་གྱིས་བརླབ་སའི་ཡུལ་གཉིས་པོ་དེ་སྤྱན་རས་གཟིགས་དང་ཤཱ་རིའི་བུ་བཞག་དགོས་རྒྱུ་མཚན་དེ་འདྲ་རེད་ཤག་འོ་དེ་མཁྱེན་དགོས་ཀྱི་རེད་རོ། འོ་དེ་གཅིག་བྱས། དེ་ཁ་སང་ཏིང་ངེ་འཛིན་གྱི་མཐུ་ལ་བརྟེན་ནས་བྱིན་གྱིས་བརླབ་པར་བྱེད་པའི་གང་ཟག་ཟེར་གཉིས་ཡོད་པ། གཉིས་དེ་ཤཱ་རིའི་བུ་སྤྱན་རས་གཟིགས་དབང་ཕྱུག་ཡིན་པ། ད་དེ་བྱས། དེ་ནས་ཁ་སང་གི་མཚམས་དེ། ཤཱ་རིའི་བུ་གིས་ཡར་དྲི་བ་གཅིག་ཞུས་ནས་དེའི་ལན་དེ་མར་གསུངས་བསྡད་པའི་སྐབས་འཁེལ་བསྡད་ཡོད་པ། ད་དྲི་བ་དེ་གཅིག་མ་གཏོགས་ཡོད་མ་རེད་རོ། ཤཱ་རིའི་བུ་གི་དྲི་བ་གཅིག་རེད། ད་དེའི་ལན་དེ་མཇུག་མ་རྫོགས་བར་དུ་ད་སྤྱན་རས་གཟིགས་གསུང་ཡོང་དགོས་པ་རེད། དེ་ཡིན་དུས་ཁ་སང་གི་མཚམས་དེར་ཕུང་པོ་ལྔ་དེ། ཕུང་པོ་ལྔ་དང་འབྲེལ་བའི་ཐོག་ནས་སྟོང་ཉིད་བཞི་སྐོར་གསུང་ཡ་དེ་རེད་བ། སྟོང་ཉིད་བཞི་སྐོར་ཟེར་དུས་ག་ལ་ཚིག་བཞི་ཞིག་འདུག་བ། ཚིགས་བཅད་བཞི་ཅིག་འོ་ད་དེ་ཕུང་པོ་ལྔ་དང་འབྲེལ་བའི་སྒོ་ནས་སྟོང་ཉིད་བཞི་སྐོར་དེ་རེད་ཤག་ཕུང་པོ་ལྔ་དང་འབྲེལ་བའི་སྒོ་ནས་སྟོང་ཉིད་བཞི་སྐོར་དེ་དང་པོ་དེ་གཟུགས་ལ་སྦྱར་ནས་བཞི་གསུངས། དེ་ནས་ད་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་ཤེས་དེ་ཚོ་གང་ག་གཅིག་པ་སྦྱར་དགོས་ཀྱི་རེད་བ། རེད་བ། དང་པོ་སྦྱར་དགོས་ཡ་བྱས། དང་པོ་གཟུགས་ཀྱི་གནས་སྟངས་དེ་ཡག་པོ་ཅིག་མགོ་ཚོས་པས་ན་དེ་གཞུག་གུ་ལ་ཚོར་བ་ལ་དེ་ནང་བཞིན་སྦྱར་ཡ་རེད། དེ་ནས་འདུ་ཤེས་ལ་དེ་ནང་བཞིན་སྦྱར་ཡ་རེད། འདུ་བྱེད་ལ་དེ་ནང་བཞིན་སྦྱར་ཡ་བྱས། རྣམ་ཤེས་ལ་དེ་ནང་བཞིན་སྦྱར་ཡ་རེད་ཟེར་ཡ་ཅིག་ད་ཕུང་པོ་ལྔ་དང་འབྲེལ་བའི་ཐོག་ནས་སྟོང་ཉིད་བཞི་སྐོར་དེ་ཁ་སང་ལན་དེ་ཚར་བ་བྱས་རེད་བ། ད་དེ་རིང་ལན་དེ་མར་གསུངས་ཡོང་དུས་ལན་དེ་ནས་མ་རེད་བ། ཤཱ་རིའི་བུ་འདི་ལྟར་ཆོས་ཐམས་ཅད་སྟོང་པ་ཉིད་དེ་ཟེར་གྱི་འདུག་བ། ད་དེའི་ཁ་ཐུག་དེ་ལ་འདི་རེད་ཤག་སྟོང་ཉིད་ཁྱད་པར་བརྒྱད་བརྒྱད་ལྡན་ཅིག་གསུངས་ཡོད་རེད། སྟོང་ཉིད་ལ་ཡང་ཁྱད་པར་བརྒྱད་ལྡན་ཅིག་ད་བརྒྱད་ཅིག་དེ་གི་རྩ་བ་དེའི་ནང་ལོགས་ལ་སྟོང་ཉིད་ཁྱད་པར་བརྒྱད་ལྡན་སྒོ་ནས་མར་སྟོང་པ་ཉིད་གཏན་འབེབས་བྱས་ཅིག་གསུངས་འདུག་དེ་ཡིན་དུས་རྩ་བ་དེ་འདིར་འདུག་འདི་ལྟར་ཤཱ་རིའི་བུ་འདི་ལྟར་ཟེར། འདི་ལྟར་ཟེར་དུས་ད་སྔར་ཕུང་པོ་ལྔ་ལ་སྦྱར་ནས་སྟོང་ཉིད་བཞི་སྐོར་སྐོར་བཤད་ཡོད་རེད་བ། རེད་བ། སྔར་བཤད་ཡོད་རེད་བ། འདི་ལྟར་ཟེར། སྔར་བཤད་པ་འདི་ལྟར་ཟེར། ད་ཆོས་ཐམས་ཅད་སྟོང་པ་ཉིད་དེ་ཟེར་དུས་ག་ལ། ད་ཆོས་ཐམས་ཅད་ཟེར་དུས་ད་དེའི་ནང་ལོགས་ལ་མ་འདུས་པའི་ད་ཆོས་ཐམས་ཅད་ཟེར་དུས་འདུས་བྱས་འདུས་མ་བྱས་ཆོས་ཐམས་ཅད་ལ་སྦྱར་དགོས་རེད་བ། ད་ཡོད་ཚད་ཟེར་དགོས་རེད། ཆོས་ཐམས་ཅད་ཆོས་ཡོད་ཚད་གང་ག་ལོ་སྟོང་པ་རེད་ལབ་དུས་ག་ལ་རང་བཞིན་གྱིས་གྲུབ་པའི་སྟོང་པ་རེད་ལབ་དགོས་རེད་མ་གཏོགས་སྟོང་ཉིད་རེད་ཟེར་དགོས་མ་ད་རེད་བ། སྟོང་ཉིད་ཟེར་དུས་གོ་ཆོས་དེ་དང་དེ་གི་དགག་བྱ་བཀག་པའི་གི་བཀག་བྱ་གཅིག་ལ་ཡང་སྟོང་ཉིད་བཞག་ཡོད་རེད་བ། སྟོང་པ་སྟོང་པ་ཟེར་དགོས། ད་ཆོས་ཐམས་ཅད་འདི་ལྟར་ཆོས་ཐམས་ཅད་སྟོང་པ་ཉིད་དེ་ཟེར། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པའི་སྟོང་པ་རེད་ཟེར་ལབ་དགོས་རེད། དེ་གོ་དགོས་རེད་བ། རེད་མ་གཏོགས་སྟོང་ཉིད་རེད་ལབ་ན་འགྲིག་མ་རེད་བ། རེད་བ། སྟོང་ཉིད་ཟེར་དེ་གཞི་གང་དང་གང་ཡིན་ནའི་དེའི་གི་གནས་སྟངས་དེ་རེད་བ། ད་གཞིའི་གནས་སྟངས་ད་ཁོ་རང་དངོས་པོའི་མཐར་ཐུག་གི་གནས་སྟངས་དེ་ལ་སྟོང་ཉིད་ཟེར་གྱི་ཡོད་རེད་བ། དེ་རེད་ཤག་སྟོང་པ་ཉིད་དེ། ད་གཅིག་དེ་རེད། ཆོས་ཐམས་ཅད་སྟོང་པ་ཉིད་དེ་ཟེར་ཡ་གི་སྟོང་ཉིད་ཀྱི་ད་གཅིག་གི་ཁྱད་པར་གཅིག་དེ་རེད་རོ། ཁྱད་པར་གཅིག་ལ་མཚན་ཉིད་མེད་པ་ཟེར་གྱི་འདུག་མཚན་ཉིད་མེད་པ་འདུག་མཚན་ཉིད་མེད་པ། ད་མཚན་ཉིད་མེད་པ་ཟེར་དུས་ག་ལ་སྔར་ཡ་གི་ཕུང་པོ་ལྔ་བཤད་ཚར་བ། ཕུང་པོ་ལྔ་དེ་རང་བཞིན་གྱིས་ཡོད་མ་རེད། རང་བཞིན་མེད་པར་བལྟ་དགོས་རེད་གསུང་ཡ་ཅིག་ཕུང་པོ་ལྔ་དེ་རང་བཞིན་མེད་པར་གཏན་ལ་གཏན་འབེབས་ཅིག་གསུངས་ཚར་བ། ད་ཕུང་པོ་ལྔ་རང་བཞིན་གྱིས་མེད་པར་གཏན་འབེབས་གསུངས་ཚར་བའི་རྗེས་ལ་ཕུང་པོ་ལྔ་གི་མཚན་ཉིད་ཡོད་རེད་བ། ད་གཟུགས་ཀྱི་མཚན་ཉིད་ཡོད་རེད། ཚོར་བའི་མཚན་ཉིད་ཡོད་རེད། འདུ་ཤེས་ཀྱི་མཚན་ཉིད་ཡོད་རེད། འདུ་བྱེད་ཀྱི་མཚན་ཉིད་ཡོད་རེད། རྣམ་ཤེས་ཀྱི་མཚན་ཉིད་ཡོད་རེད་བ། དེ་ཚོ་ཡང་རང་བཞིན་གྱིས་ཡོད་མ་རེད་ལབ་ཡ་ཅིག་གོ་དགོས་ཀྱི་ཡོད་རེད། མཚན་ཉིད་མེད་ཟེར་དུས་ཇི་ལྟར་ང་ཚོ་མཚན་ཉིད་ཡོད་རེད་བ། མཚན་ཉིད་དང་མཚོན་བྱ་ཟེར་ང་ཚོ་བསྡུས་གྲྭའི་ནང་ལ་ཡོད་རེད་བ། མཚོན་བྱ་ག་རེ་རེད། མཚན་ཉིད་ག་རེ་རེད། དེ་ལ་མཚན་ཉིད་ག་རེ་ཡོད་རེད་ཟེར་ཅིག་ང་ཚོ་བསྡུས་གྲྭའི་ནང་ལོགས་ལ་མཚན་ཉིད་མཚོན་བྱ་ཟེར་མཚན་མཚོན་སྐད་ཆ་བཤད་ཀྱི་ཡོད་རེད་བ། ཡོད། དེ་བཤད་ཡོང་དུས་ག་ལ་མེད་ལབ་ཡ་དེ་ད་དགག་བྱ་ལ་སྦྱར་ནས་བཤད་དགོས་རེད། དགག་བྱ་རང་བཞིན་གྱིས་གྲུབ་པ་ཟེར་གྱི་ཡོད་རེད་བ། དེ་གྲུབ་པ་དེ་ཡོད་མ་རེད་ལབ་ཡ་ཅིག་མཚན་ཉིད་མེད་ཟེར་དུས། འོ། ད་ཡ་གི་གང་དེ་ལ་ཕུང་པོ་ལྔ་གི་མཚན་ཉིད་ལ་སྦྱར་བས་ན་ཕུང་པོ་ལྔ་གི་མཚན་ཉིད་དེ་ཡོད་མ་རེད། མཚན་ཉིད་ཕུང་པོ་ལྔ་གི་མཚན་ཉིད་དེ་རང་བཞིན་གྱིས་གྲུབ་པ་ཡོད་མ་རེད་ལབ་དགོས་རེད། ཤེས་སོང་། ཕུང་པོ་ལྔ་གི་མཚན་ཉིད་དེ་རང་བཞིན་གྱིས་ཡོད་མ་རེད། མེད་པའི་རྒྱུ་མཚན་ཕུང་པོ་ལྔ་ཁོ་རང་རང་བཞིན་གྱིས་ཡོད་མ་རེད་ཟེར་དེ་དེ་སྒྲུབ་དགོས་ཀྱི་རེད། དེ་ཅི་བྱེད། དེ་ནས་དེ་གཞུག་གུ་ལ་མ་སྐྱེས་པ་མེད་མ་འགགས་པ་མེད་ཟེར་གྱི་འདུག་མ་སྐྱེས་པ་དང་མ་འགགས་པ་ཟེར་ཡ་དེ་འདུས་བྱས་ཀྱི་ཆོས་སྐད་ཆ་བཤད་དགོས་རེད་མ་གཏོགས་འདུས་མ་བྱས་རྟག་པ་ལ་མ་སྐྱེས་པ་མ་འགགས་པ་སྐད་ཆ་བཤད་ས་ཡོད་མ་རེད་བ། དེ་ཡིན་དུས་ག་ལ་སྤྱིར་བཏང་མ་སྐྱེས་པ་དང་མ་འགགས་པ་ཡོད་རེད་བ། རྒྱུ་རྐྱེན་གྱི་དབང་གིས་མ་སྐྱེས་པ་རྒྱུ་རྐྱེན་དབང་གིས་མ་འགགས་པ་ཟེར་གྱི་ཡོད་རེད་བ། རྒྱུ་དང་རྐྱེན་ཚང་སོང་ན་སྐྱེ་གི་རེད། རྒྱུ་དང་རྐྱེན་ཚང་སོང་ན་སྐྱེ་ཡ་ཅིག་དང་རྒྱུ་དང་རྐྱེན་མ་ཚང་ན་སྐྱེ་གི་མེད་པ་ཅིག་མ་སྐྱེས་པ་ཡོད་པ་ཅིག་ད་རྒྱུ་དང་རྐྱེན་ཚང་སོང་ན་ཁོ་འགག་འགྲོ་ཡ་ཅིག་བྱས་རེད་བ། རྒྱུ་དང་རྐྱེན་མ་ཚང་ན་མ་འགགས་པ་བྱས་ནས་ཡོད་རེད་བ། དོ་སྐྱེས་ལ་མ་འགགས་པ་ཟེར་ཡ་ཅིག་ཡོད་རེད་བ། སྐྱེས་ནས་མ་འགགས་པ་དེ་འདྲ་ཡོད་རེད་བ། དེ་ཚོ་གང་རྒྱུ་རྐྱེན་གྱིས་མ་ཚང་སྟེ་མ་འགགས་པ་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་སྤྱིར་བཏང་མ་སྐྱེས་པ་མ་འགགས་པ་ཡོད་པ་བྱས་རེད་བ། ཡིན་ནའི་རང་བཞིན་གྱིས་གྲུབ་པའི་མ་སྐྱེས་པ་མ་འགགས་པ་ཟེར་ད་དགག་བྱ་ལ་བྱ་དགོས་རེད། རང་བཞིན་གྱིས་གྲུབ་པའི་མ་སྐྱེས་པ་ཡོད་མ་རེད། རང་བཞིན་གྱིས་གྲུབ་པའི་མ་འགགས་པ་ཡོད་མ་རེད། དེ་ཡིན་དུས་ང་ཚོ་མགོན་པོ་ཀླུ་སྒྲུབ་ཀྱི་རྩ་ཤེས་ཀྱི་ཆོས་འབྱུང་ནང་ལ་གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ་ཟེར་གྱི་འདུག་འགག་པ་མེད་པ་སྐྱེ་མེད་པ་ཟེར་ན་སྤྱིར་བཏང་འགག་པ་ཡོད་རེད་བ། སྐྱེ་བ་ཡོད་རེད་བ། ཡིན་ནའི་རང་བཞིན་གྱིས་འགག་ཡ་ཡོད་མ་རེད། རང་བཞིན་གྱིས་སྐྱེ་ཡ་ཡོད་མ་རེད་གསུང་གི་ཡོད་རེད་བ། རྟེན་འབྲེལ་གྱི་རྟགས་ལ་བརྟེན་ནས་ད་རང་བཞིན་གྱིས་གྲུབ་པ་བཀག་གི་ཡོད་རེད་བ། དགག་བྱ་དེ་བཀག་གི་ཡོད་རེད་བ། དེ་ཡིན་དུས་ད་འདི་འདྲ་བ་མ་སྐྱེས་པ་མེད་མ་འགགས་པ་མེད་ཟེར་ཡ་དེ་རང་བཞིན་གྱིས་གྲུབ་པའི་མ་སྐྱེས་པ། རང་བཞིན་གྱིས་གྲུབ་པའི་འགག་པ་མ་འགགས་པ་ཟེར་ཡ་དེ་ཡོད་མ་རེད། མ་སྐྱེས་པ་དང་མ་འགགས་པ་དགག་བྱ་ལ་བྱས་ནས་ཡོད་མ་རེད་ཟེར། ད་དེ་འདུས་བྱས་ཀྱི་ཆོས་ལ་བྱ་དགོས་རེད། རེད་བ། འདུས་མ་བྱས་ཆོས་ལ་བྱ་ཡ་མེད་པ་བྱས། ད་དེ་གཞུག་གུ་ལ་དྲི་མ་མེད་པ་དང་དྲི་མ་དང་བྲལ་བ་ཟེར་ཡ་དེ། དྲི་མ་ཟེར་ཡ་དེ་འཁོར་བ་ལ་སྦྱར། འཁོར་བ་དང་འཁོར་བའི་གི་ད་ཅིག་གི་འཁོར་བ་སྐྱེ་བྱེད་ཀྱི་རྒྱུ་ལས་ཉོན་གཉིས་ལ་སོགས་སྦྱར། དྲི་མ་ཟེར་ཡ་དེ་འཁོར་བ། འཁོར་བ་སྐྱེ་བྱེད་ཀྱི་རྒྱུ་ལས་དང་ཉོན་མོངས་ཟེར་སྦྱོར་བ་དེ་ཚོ་ཡང་རང་བཞིན་གྱིས་ཡོད་མ་རེད་ལབ་ཡ་ཅིག་རེད་བ། འཁོར་བ་རང་བཞིན་གྱིས་ཡོད་མེད། འཁོར་བ་སྐྱེ་བྱེད་ཀྱི་རྒྱུ་ལས་ཉོན་གཉིས་དེ་རང་བཞིན་གྱིས་ཡོད་མ་རེད་ལབ་ཡ་ཅིག་གོ་དགོས་རེད། དྲི་མ་མེད་པ་ཟེར་ཡ་དེ་སྤྱིར་བཏང་དྲི་མ་ཡོད་རེད། རེད་བ། འཁོར་བ་ཡོད་རེད། འཁོར་བ་སྐྱེ་བྱེད་ཀྱི་རྒྱུ་ལས་ཉོན་གཉིས་དེ་ཡོད་རེད། ཡོད་རེད་ཅེས་དགག་བྱ་ལ་བྱས་ནས་རང་བཞིན་གྱིས་མེད་ཅིག་གོ་ཚོད་སོང་། དེ་ནས་དྲི་མ་དང་བྲལ་བ་ཟེར་ཡ་དེ་ད་འགོག་བདེན་རེད། མྱང་འདས་དེ་རེད། འཁོར་བ་མྱང་འདས་ཟེར་སྦྱོར་བ། འོ་དེ་མྱང་འདས་དེ་ཡང་ཁོ་རང་བཞིན་གྱིས་ཡོད་མ་རེད། མྱང་འདས་ཟེར་ཡ་དེ་ཐོབ་བྱེད་རྒྱུ་ལ་ཅིག་ཐོབ་དགོས་ཀྱི་ཡོད་རེད་བ། རྒྱུ་མེད་པ་མྱང་འདས་ཐོབ་ཡ་ཡོད་མ་རེད་བ། དེ་ཡིན་དུས་རྒྱུ་མེད་པ་རྒྱུ་མེད་རྐྱེན་མེད་ཀྱི་མྱང་འདས་ཐོབ་པ་ཅིག་ཡོད་མ་རེད། དེ་ཡིན་དུས་ག་ལ་དྲི་མ་དང་བྲལ་བ་དེ་ཡང་རང་བཞིན་གྱིས་ཡོད་མ་རེད་ལབ་ཡ་ཅིག་བྱས། དེ་གཉིས་དེ་འཁོར་འདས་གཉིས་བྱས་རེད་བ། གང་དེ་སྐྱེ་འགག་གཉིས་དེ་བྱས། མ་སྐྱེས་པ་དང་མ་འགགས་པ་ཟེར་ཡ་དེ་དེ་ག་དུས་ལ་སྐྱེ་བ་དང་འགག་པ་རང་བཞིན་གྱིས་ཡོད་པ་མ་རེད་ལབ་ཡ་ཅིག་བྱ་དགོས་ཀྱི་འདུག་བ། འོ་ད་དེ་གཞུག་གུ་ལ་དྲི་མ་མེད་དྲི་མ་དང་བྲལ་བ་ཟེར་དེ་འཁོར་འདས་གཉིས་པོ་རང་བཞིན་གྱིས་གྲུབ་པ་ཡོད་མ་རེད་ཟེར་ཡ་ཅིག་བཤད་རེད་བ། དེ་ནས་བྲི་བ་མེད་གང་བ་མེད་པ་ཟེར་གྱི་འདུག་བ། བྲི་བ་མེད་གང་བ་མེད་པ་ཟེར་ཡ་དེ་སྐྱོན་དང་ཡོན་ཏན་ཡོད་རེད། ང་རང་ཚོ་རྒྱུད་ལ་ད་ལྟ་སྐྱོན་ཡོད་རེད། ང་རང་ཚོ་རྒྱུད་ལ་ད་ལྟ་ཡོན་ཏན་གྱི་ཆ་ནས་ཡོད་མ་རེད་བ། དེ་ཡིན་དུས་ག་ལ་བཟང་པོ་ཡོན་ཏན་གྱི་ཆ་ནས་མེད་པ་ཞིག་དང་སྐྱོན་གྱི་ཡོན་ཏན་ཆ་ནས་ཡོད་བསྡད་པ་དེ་རྒྱུ་དང་རྐྱེན་གྱིས་ཡོང་གི་ཡོད་རེད་བ། རེད་བ། སྐྱོན་དེ་ང་ཚོ་སྐྱོན་ཟེར་གྱི་ཡོད་རེད་བ། དཔེར་ན་ང་ཚོ་གཅིག་གིས་ག་རེ་ཟེར་བ་ད་སངས་རྒྱས་པའི་ཆོས་ཉམས་ལེན་བྱས་ནས་སྐྱོན་མར་འགྲིབ་ཡོན་ཏན་ཡར་རྒྱས་འགྲོ་ཡ་ཅིག་ཡོད་རེད་བ། རེད་བ། ང་ཚོ་ཡིན་ན་སློབ་སྦྱོང་ཡིན་ན་བྱས་པའི་ཐོག་མའི་སློབ་སྦྱོང་བྱེད་པའི་སྐབས་ལ་དང་པོ་མ་ཤེས་པའི་སྐབས་ལ་མི་ཤེས་པའི་བློ་དེ་ཡོད་པ་དེ་ཤེས་ནས་མི་ཤེས་པའི་བློ་དེ་སེལ་འགྲོ་ཡ་ཅིག་ཡོད་རེད་བ། སེལ་འགྲོ་ཡ་ཅིག་ཡོད་རེད་བ། དེ་ནས་ཡོན་ཏན་ཡར་རྒྱས་འགྲོ་ཡ་ཅིག་ཡོད་རེད་བ། དེ་རྒྱུ་དང་རྐྱེན་གྱིས་ཡོན་ཏན་རྒྱས་འགྲོ་ཡ་ཅིག་དང་སྐྱོན་གྱི་ཆ་མར་འགྲིབ་འགྲོ་ཡ་ཅིག་འདུག་དེ་མ་གཏོགས་རང་བཞིན་གྱིས་སྐྱོན་མར་འགྲིབ་འགྲོ་ཡ་ཅིག་རང་བཞིན་གྱིས་ཡོན་ཏན་ཡར་རྒྱས་འགྲོ་ཡ་ཅིག་ཡོད་མ་རེད། དེ་ཡིན་ན་རྒྱུ་དང་རྐྱེན་ལྟོས་པ་མེད་པའི་སྐྱོན་ཡང་སྐྱོན་མར་འགྲིབ་ཡ་ཅིག་ཡོན་ཏན་ཡར་རྒྱས་འགྲོ་ཡ་ཅིག་ཡོད་མ་རེད་ཟེར་དུས་བྲི་བ་མེད་པ་གང་བ་མེད་པ་ཟེར་གྱི་འདུག་བྲི་བ་ཟེར་དུས་སྐྱོན་གྱི་ཆ་མར་འགྲིབ་འགྲོ་ཡ། ཉམས་འགྲོ་ཡ། རེད་བ། ཡོན་ཏན་གྱི་ཆ་ཡར་གང་འགྲོ་ཡ་རྒྱས་འགྲོ་ཡ་ཅིག་རང་བཞིན་གྱིས་ཡོད་མ་རེད། ཡོད་མ་རེད་བ། དཔེར་ན་ང་ཚོ་བྱས་ཙང་ད་ལྟ་ཞུས་པ་ནང་བཞིན་བྱས་ནས་བྱང་ཆུབ་སེམས་དཔའ་ལ་སྦྱར་བས་ན་བྱང་ཆུབ་སེམས་དཔའ་གི་རྒྱུད་ལ་དང་པོ་སྐྱོན་ཡོད་བསྡད་པ་དེ་ད་ཅིག་གི་ ག་རེ་ཟེར་བདག་མེད་པའི་དོན་ཉམས་ལེན་བྱས་པ་ལ་བརྟེན་ནས་སྐྱོན་མར་འགྲིབ་འགྲོ་ཡ་ཅིག་ཡོད་རེད་བ། དེ་ཡོན་ཏན་དེ་ཉམས་ལེན་བྱས་པ་ལ་བརྟེན་ནས་ད་སྐྱོན་གྱི་ཆ་མར་འགྲིབ། ཡོན་ཏན་གྱི་ཆ་ཡར་རྒྱས་འགྲོ་ཡ་ཅིག་འདུག་བ། རེད་བ། ང་ཚོ་ཡིན་དུས་སངས་རྒྱས་ཟེར་ཡ་ཅིག་ཡོད་མ་རེད། སངས་རྒྱས་ཟེར་ཡ་གི་སངས་རྒྱས་དེ་སངས་ཡ་དེ་སྐྱོན་སངས། རྒྱས་ཡ་དེ་ཡོན་ཏན་རྒྱས་འགྲོ་ཡ་དེ་རང་བཞིན་གྱིས་སངས་འགྲོ་ཡ་ཅིག་དང་རང་བཞིན་གྱིས་རྒྱས་འགྲོ་ཡ་ཅིག་མི་འདུག་བ། དེ་ཡིན་དུས་དགག་བྱ་ལ་སྦྱར་ནས་ད་འདི་ཚོ་གང་དགག་བྱ་ལ་སྦྱར་དགོས་རེད་མ་གཏོགས་མེད་མེད་མེད་ལབ་ཡ་དེ་དགག་བྱ་རང་ལ་སྦྱར་དགོས་འདུག་བ། འོ་བྲི་བ་མེད་གང་བ་མེད་པ། རེད་བ། བྲི་བ་མེད་པ་གང་བ་མེད་པའོ། ད་དེ་གི་སྐྱོན་གྱི་ཆ་རང་བཞིན་གྱིས་འགྲིབ་པ་མེད། ཡོན་ཏན་གྱི་ཆ་རང་བཞིན་གྱིས་ཡར་རྒྱས་པ་དང་གང་བ་མེད་པ། འོ་ད་དེ་བརྒྱད་པོ་དེ་ལ་སྟོང་ཉིད་ཁྱད་ཆོས་བརྒྱད་ལྡན་ཟེར་ལབ་པ་རེད་ད། རེད་བ། སྟོང་ཉིད་ཁྱད་ཆོས་བརྒྱད་ལྡན་ཟེར་ཅིང་དེ་བར་ལ་ཡང་བཤད་སྒྲུབ་པ་ལ་ཡང་ལན་གཅིག་གསུངས་པ་རེད། སྟོང་ཉིད་ཁྱད་ཆོས་བརྒྱད་ལྡན་སྒོ་ནས་གསུངས་པ་བྱས། ད་དེའི་གཞུག་གུ་ལ་ཡང་ད་སྟོང་ཉིད་མར་རྒྱས་པར་བཤད་ཡ་ཅིག་ཡོད་རེད་བ། སྟོང་གཞི་ཆོས་ཅན་མི་འདྲ་བ་མང་པོ་ཞིག་གི་ཐོག་ནས་སྟོང་ཉིད་ཀྱི་རྣམ་གཞག་མར་གསུང་ཡ་ཅིག་ཡོད་རེད་བ། འོ་ད་དེ་རྒྱས་པར་བཤད་པ་དེ་དེའི་འོག་ལ་ཐོན་ཡོང་འདུག་བ། ཤཱ་རིའི་བུ། ད་དེ་ཡོད་མ་རེད། གང་བ་མེད་པའོ། ཤཱ་རིའི་བུ་དེ་ལྟ་བས་ན། དེ་ལྟ་བས་ན་ཟེར་དུས། རྒྱུ་མཚན་དེ་ལྟར་ཡིན་ཙང་ཟེར་ཡོད་རེད། དེ་འདྲས་ཡིན་ཙང་ཟེར་ཡོད་མ་རེད། དེ་འདྲས་ཡིན་ཙང་ཟེར་ག་འདྲས་ཡིན་ཙང་ཟེར་ན། སྐྱོན་གྱི་ཡོན་ཏན་སྐྱོན་དང་ཡོན་ཏན་ཡིན་ནའི་འདྲ། འཁོར་འདས་གཉིས་ཡིན་ནའི་འདྲ། སྐྱེ་འགག་གཉིས་ཡིན་ནའི་འདྲ། མཚན་ཉིད་ཡིན་ནའི་འདྲ། དེ་ཚོ་རང་བཞིན་གྱིས་ཡོད་པ་ཡོད་མ་རེད། མེད་པ་ཡིན་པ། མེད་པ་ཡིན་པ་ད་དེ་ལྟ་བས་ན་རྒྱུ་མཚན་དེ་ན་ཟེར་ཡོད་མ་རེད། དེ་ཚོ་རང་བཞིན་གྱིས་ཡོད་མ་རེད། རང་བཞིན་མེད་པའི་གི་ད། རང་བཞིན་མེད་པ་དེ་དག་དེ་ལྟ་བས་ན་ཟེར་གྱི་ད། རྒྱུ་མཚན་བཀོད་ནས་རང་རྒྱུ་མཚན་དེ་ཚོ་བཀོད་ནས་དེ་ནས་མར་གསུང་ཡ་དེ་ག་རེ་རེད་ཟེར། ཤཱ་རིའི་བུ་དེ་ལྟ་བས་ན་ཟེར་ད། དེ་འདྲས་ཡིན་ཙང་ཟེར་གྱི་གོ་མ་རེད། དེ་འདྲས་ཡིན་ཙང་ཟེར་གྱི། སྟོང་པ་ཉིད་ལ་གཟུགས་མེད་ཟེར་གྱི་ད་དེའི་ཁ་ཐུག་དེ་ལས། ད་ཡ་གི་སྒང་དེ་ལ་ཡང་ང་ཚོས་སྟོང་ཉིད་བཞི། ཁྱད་ཆོས་བརྒྱད་ཀྱི་སྒང་ལ་ཆོས་ཐམས་ཅད་སྟོང་པ་ཉིད་ལབ་ཚར་བ། ཆོས་ཐམས་ཅད་སྟོང་པ་ཉིད་ལབ་ཚར་དུས་ག་ལ། ཆོས་ཐམས་ཅད་སྟོང་པ་ཉིད་ནང་ལོགས་ལ་ཆོས་ཐམས་ཅད་ལབ་ཚུལ་དེ་ན་མ་འདུས་པའི་ཆོས་ཡོད་མ་རེད་བ། དེ་ཡིན་དུས་ཆོས་ཐམས་ཅད་སྟོང་པ་ཉིད་ཡིན་ཙང་དེ་ནས་ཕུང་པོ་དང་དེ་ཚོ་ཡང་རང་བཞིན་གྱིས་ཡོད་མ་རེད་ད་རྒྱུ་མཚན་བཀོད་ཀྱི་ཡོད་རེད། རེད་བ། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པའི་སྟོང་པ་རེད་ལབ་ཚར་དུས་ག་ལ་ད་དེ་ནས་མར་ཆོས་ཐམས་ཅད་ནང་ལ་ཚུར་བསྡུས་ཚུར་བཏོན་བྱས་ནས་དེ་ནས། ཕུང་པོ་ལྔ་དང་ད་དེ་ཚོ་མར་འོག་ལ་བཤད་ཀྱི་ཡོད་རེད་བ། དེ་དོ། སྟོང་པ་ཉིད་ལ་གཟུགས་མེད་ཟེར་གྱི་འདུག་སྟོང་པ་ཉིད་ལ་གཟུགས་མེད་ཟེར་གྱི་སྟོང་པ་ཉིད་ལ་གཟུགས་མེད་ཟེར་དེ་ཡི་སྒང་འདི་ལ་སྟོང་ཉིད་ཁྱད་ཆོས་བརྒྱད་བཤད་པའི་སྒང་ལ་དེ་ལྟར་ཆོས་ཐམས་ཅད་སྟོང་པ་ཉིད་དེ་ལབ་སོང་ཨ། ཆོས་ཐམས་ཅད་སྟོང་པ་ཉིད་རེད་ལབ་སོང་ཨ། རང་བཞིན་གྱིས་གྲུབ་པའི་སྟོང་པ་རེད་ལབ་སོང་། ད་ཆོས་ཐམས་ཅད་སྟོང་པ་ཉིད་སྟོང་པ་རང་བཞིན་གྱིས་གྲུབ་པའི་སྟོང་པ་ཡིན་ན་ཕུང་པོ་ལ་སོགས་པ་ཡང་རང་བཞིན་གྱིས་གྲུབ་པའི་སྟོང་པ་རེད་ཟེར་ད་གོ་དགོས་ཀྱི་ཡོད་རེད། རེད་བ། ཕུང་པོ་ལ་སོགས་པ་རང་བཞིན་གྱིས་གྲུབ་པའི་སྟོང་པ་རེད་ལབ་དུས་ག་ལ་སྟོང་པ་ཉིད་ལ་གཟུགས་མེད་ཚོར་བ་མེད་འདུ་ཤེས་མེད་འདུ་བྱེད་མེད་རྣམ་ཤེས་མེད་ཟེར་དུས་ཕུང་པོ་ལྔ་དེ་རེད་བ། ཕུང་པོ་ལྔ་དེ་མཁྱེན་སོང་ཨ། ད་དེའི་ཕུང་པོ་ལྔ་དེ་ཡང་རང་བཞིན་གྱིས་ཡོད་མ་རེད། རེད་བ། ཆོས་ཐམས་ཅད་སྟོང་པ་ཉིད་བཞག་ཚར་ཡོད་བཞག་ཚར་བའི་རྗེས་ལ་ད་ཕུང་པོ་ལྔ་པོ་དེ་རང་བཞིན་གྱིས་གྲུབ་པ་ཡོང་ཤེས་མ་རེད་ལབ་དུས་སྟོང་པ་ཉིད་ལ་གཟུགས་མེད་ཟེར་དུས། ཕུང་པོ་ལྔ་ཡང་རང་བཞིན་གྱིས་གྲུབ་པ་ཡོད་མ་རེད་ཟེར་དུས། ཏག་ཏག་འདུག་བ་དེ། གཟུགས་མེད་ཚོར་བ་མེད་འདུ་ཤེས་མེད་འདུ་བྱེད་མེད་རྣམ་ཤེས་མེད་ཟེར་དུས་ཕུང་པོ་ལྔ་བྱས། ཕུང་པོ་ལྔ་དེ་ང་ཚོ་ཁ་སང་ཡ་གི་ག་རེ་ཟེར་མདོར་བསྟན་སྐབས་ལ་ད་ག་རེ་ཟེར་ད། ཤཱ་རིའི་བུ་ལ་ཡང་ཤཱ་རིའི་བུ་གིས་དྲི་བ་དྲིས་ནས་ལན་མདོར་བསྟན་གསུངས་པའི་སྐབས་དང་རྒྱས་བཤད་གསུངས་པའི་སྐབས་ལ་སྟོང་ཉིད་བཞི་སྐོར་ཞིག་གསུངས་སོང་ཨ། ཨོ་སྟོང་ཉིད་བཞི་སྐོར་གསུངས་པ་ད་སྟོང་ཉིད་བཞི་སྐོར་གསུངས་པ་དེ་ག་རང་རེད་དེ་ཡོད་རེད་ད། གཟུགས་མེད་ཚོར་བ་མེད་ད་རྒྱས་བཤད་བྱས་ཡོང་དུས་ཕུང་པོ་ལྔ་རང་བཞིན་གྱིས་གྲུབ་པ་མེད་པ་འདི་བྱས། ད་དེ་ནས་དེའི་གཞུག་གུ་དེ་ལ་ཡང་ད་ང་ཚོ་ཁམས་18་ཟེར་གྱི་ཡོད་རེད་བ། ཁམས་18་ནམ་རྒྱུན་ཁམས་18་ཟེར་གྱི་འདུག་ཁམས་18་ལབ་དུས་ག་ལ། དེ་འདུག་བ། རྟེན་དབང་པོ་ཁམས་དྲུག་བརྟེན་པ་རྣམ་ཤེས་རྟེན་དབང་པོ་ཁམས་དྲུག་འོ་ད་དེ་ནས་བརྟེན་པ་རྣམ་ཤེས་ཀྱི་ཁམས་དྲུག་དམིགས་པ་ཡུལ་གྱི་ཁམས་དྲུག་བྱས་ནས་ཁམས་18་ཡོད་རེད་རོ། ད་ཁམས་18་དེ་ངོ་སྤྲོད་བྱས་ཡོང་དུས་ཁམས་18་དེ་ག་རེ་ཟེར་ན་དང་པོ་རྟེན་དབང་པོ་ཁམས་དྲུག་རང་བཞིན་གྱིས་མེད་པ་གསུང་ཡག་གི་རྟེན་དབང་པོ་དེ་ངོ་སྤྲོད་བྱེད་ཡག་དེ་དེ་རེད་དོ། མིག་མེད་རྣ་བ་མེད་སྣ་མེད་ལྕེ་མེད་ལུས་མེད་ཡིད་མེད་ཟེར། རྟེན་དབང་པོ་ཁམས་དྲུག་དེ། རྟེན་དབང་པོ་ཁམས་དྲུག་ཟེར་དུས་བདག་རྐྱེན་དབང་པོ་དེ་རེད་རོ། ང་རང་ཚོ་རྣམ་ཤེས་སྐྱེ་ཡག་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ཅིག་ཡོད་རེད་བ། ཐུན་མོང་མ་ཡིན་པའི་བདག་རྐྱེན་ལབ་དུས་རྣམ་ཤེས་སྐྱེ་ཡག་གི་བདག་རྐྱེན་ཅིག་ཡོད་རེད་བ། འོ་དེ་ལ་དབང་པོ་ཟེར་ད། དབང་པོ་དེ་རེད། རྟེན་དབང་པོ་ཁམས་དྲུག་ཟེར་ད་ཁམས་དྲུག་དེ། མིག་རང་བཞིན་གྱིས་ཡོད་མ་རེད། མིག་ལབ་དུས་ག་པར་ཡོད་རེད། ང་རང་ཚོ་མིག་ཟེར་དུས། མིག་ཤེས་ཡོད་རེད་བ། མིག་གི་ཤེས་པ། མིག་གི་དབང་རྟེན་ཁོག་པ། དེ་ནང་ལོགས་ལ་ད་མིག་གི་ཤེས་ཡ། མིག་ཤེས་སྐྱེ་ཡ་གི་པའི་མིག་ཤེས་རང་དབང་དུ་སྐྱེ་བ་བྱེད་མཁན་གྱི་དབང་པོ་གཟུགས་ཅན་དང་བ་ཅིག་ལ་མིག་ཟེར་གྱི་ཡོད་རེད་བ། མིག་གི་དབང་པོ་ཟེར་གྱི་རེད་བ། ད་མིག་གི་དབང་པོ་ཁོ་རང་ཡང་རྒྱུ་དང་རྐྱེན་མང་པོ་དེ་ལ་བརྟེན་གྲུབ་པ་རེད། རང་བཞིན་གྱིས་ཡོད་མ་རེད། དེ་ནང་བཞིན་རྣ་བ། རྣ་བ་ཟེར་ང་ཚོ་རྣ་བའི་ཤེས་པ། བདག་རྐྱེན་བྱེད་མཁན་གྱི་རྣ་བའི་དབང་པོ། རེད་བ། ལྕེ་གི་བྲོ་བ་མྱོང་ཡག་གི་ཤེས་པ་ཅིག་ཡོད་རེད་བ། བྲོ་བ་མྱོང་བའི་ཤེས་པ་དེ་གི་བདག་རྐྱེན་བྱེད་མཁན་ལྕེའི་དབང་པོ་དེ་ཡང་རང་བཞིན་གྱིས་ཡོད་མ་རེད། སྣ་ཡི་དབང་པོ་རང་བཞིན་གྱིས་ཡོད་མ་རེད། ལུས་ཀྱི་དབང་པོ་རང་བཞིན་གྱིས་ཡོད་མ་རེད། དེ་ནས་ཡིད་ཀྱི་རྣམ་ཤེས་སྐྱེ་ཡག་གི་བདག་རྐྱེན་གྱི་དབང་དེ་རང་བཞིན་ཡོད་མ་རེད་ཟེར་དུས་ད་དབང་པོ་དྲུག་དེ་རེད། རྟེན་དབང་པོ། རྟེན་དབང་པོ་བདག་རྐྱེན་དབང་པོ་དྲུག་དེ་རང་བཞིན་མེད་པ་བསྟན་པ་བྱས་རེད་བ། ད་རྟེན་དབང་པོ་དྲུག་ལ་ཡང་འཕྲད་ཡག་གི་ཡུལ་དྲུག་ཡོད་རེད་བ། ཕྱི་ལོགས་ལ་ཡུལ་དྲུག་ཡོད་རེད་བ། ཡུལ་དབང་པོ་ལ་འཕྲད་ནས་དེ་ནས་རྣམ་ཤེས་སྐྱེ་དགོས་ཀྱི་ཡོད་རེད་བ། མཁྱེན་སོང་། ང་ཚོ་མིག་ཤེས་སྐྱེ་གི་མིག་གི་ཤེས་པ་མིག་གིས་མཐོང་སོང་ལབ་དུས་ག་ལ་དབང་པོ་ལ་གཟུགས་འཕྲད་དགོས་ཀྱི་ཡོད་རེད་བ། རེད་བ། ཕྱི་ལོགས་ཀྱི་གཟུགས་ཅིག་མ་འཕྲད་པ་དབང་པོ་གི་ཤེས་པ་སྐྱེ་ཡ་ཡོད་མ་རེད་བ། ཡོད་མ་རེད་བ། མེད་པ་ཡིན་དུས་ད་དབང་པོ་དྲུག་གི་ཡུལ་དེ་འཕྲད་སའི་ཡུལ་དེ་ག་རེ་རེད་ལབ་ན། ད་གཟུགས་སྒྲ་དྲི་རོ་རེག་བྱ་དེ་རེད་བ། ད་དེ་ཚོ་རང་བཞིན་ཡོད་མ་རེད། རེད་བ། གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཟེར་གྱི་འདུག་ཆོས་མེད་དོ་ཟེར་གྱི་བར། ད་དེའི་བར་ལ་ཡ་རྟེན་དབང་པོ་ད་ག་ས་ཡུལ་གྱི་ཁམས་དྲུག་དེ་རེད། ཡུལ། རྟེན་དབང་པོ་ལ་འཕྲད་ཡག་གི་ཡུལ་ཅིག་ཡོད་རེད་བ། རྟེན་དབང་པོ་ལ་འཕྲད་ཡག་གི་ཡུལ་དྲུག་ཅིག་ཡོད་རེད། ཨོ་དེ་ཡུལ་དྲུག་པོ་དེ་ཡང་རང་བཞིན་ཡོད་མ་རེད་ཟེར་དུས་གཟུགས་མེད་གཟུགས་རང་བཞིན་གྱིས་མེད་ད་བྱ་དགོས་དུས་ཚོད་གང་ག་ལོ་དགག་བྱ་ལ་སྦྱར་ནས་འགྲོ་དགོས་རེད་མ་གཏོགས་གཞན་མེད་མེད་མེད་ལབ་ན་འགྲིག་གི་མ་རེད། ཡོད་རེད་བ། ད་ལྟ་ང་ཚོ་ལུང་བཅད་ཡག་གི་གཟུགས་སྒྲ་དྲི་རོ་རེག་བྱ་ཡོད་རེད་བ། དེ་ཚོ་རང་བཞིན་གྱིས་མེད་ཟེར། ཆོས་མེད་དོ་ཟེར་དུས་ག་ལ་ཡིད་ཀྱི་དབང་པོ་གི་ཡུལ་དེ་ད་མི་རྟག་པ་བསམ་བློ་བཏང་ཡག་རེད་བ། མི་རྟག་པ་བསམ་བློ་བཏང་ཡག་ད་བྱམས་པ་སྒོམ་ཡག་ལ་སོགས་པ་དེ་ཚོ་གང་ཡིད་ཀྱི་ཡུལ་རེད་བ། ཡིད་ཀྱི་རྣམ་པར་ཤེས་པའི་ཡུལ་རེད་བ། ད་འོ་མི་རྟག་པ་སྒོམ་ཡག་དང་སྟོང་པ་སྒོམ་ཡག་དང་དེ་ཚོ་གང་ག་ལོ་ད་དེ་རེད་བ། ཆོས་རེད་བ། རེད་བ། ཆོས་ད་ཡིད་ཀྱི་དབང་པོ་ལ་འཕྲད་ཡག་གི་ཆོས་དེ་ཚོ་རེད་བ། ད་ཆོས་དེ་ཚོ་ཡིད་དབང་ལ་འཕྲད་ཡག་གི་ཆོས་དེ་ཚོ་ད་དེ་རེད་བ། ད་མི་རྟག་པ་དང་འོ་ད་སྟོང་པ་དང་བདག་མེད་དང་དེ་ཚོ་རེད། དེ་ཚོ་ཡང་རང་བཞིན་གྱིས་གྲུབ་པ་ཡོད་མ་རེད། ཆོས་མེད་དོ་ཟེར་ཡག་གི་ད་ཡུལ་གྱི་ཁམས་དྲུག་དེ་བྱས། ད་རྣམ་ཤེས་ཀྱི་ཁམས་དྲུག་དེ། ད་རྣམ་ཤེས་ཀྱི་ཁམས་དྲུག་ཟེར་དུས། བདག་རྐྱེན་དབང་པོ་ཡོད་པ་བྱས། ཕྱི་ལོགས་ལ་ཡུལ་ཡོད་ན་རྣམ་ཤེས་སྐྱེ་གི་ཡོད་རེད་བ། རྣམ་ཤེས་མིག་གི་རྣམ་ཤེས་ནས་ཡིད་ཀྱི་རྣམ་ཤེས་སྐྱེ་གི་ཡོད་རེད་བ། ད་ཡིད་ཀྱི་རྣམ་ཤེས་མིག་གི་རྣམ་ཤེས་ནས་ཡིད་ཀྱི་རྣམ་ཤེས་སྐྱེ་བསྡད་ཡག་གི་རྣམ་ཤེས་དེ་ཡང་རང་བཞིན་གྱིས་ཡོད་མ་རེད་ལབ་དགོས། ད་རང་བཞིན་གྱིས་ཡོད་མ་རེད། རྣམ་ཤེས་དེ་རྒྱུ་ལ་བརྟེན་ནས་སྐྱེས་སོང་བ། བདག་རྐྱེན་དབང་པོ་དང་རྟེན་དབང་པོ་ལ་བརྟེན་ཏེ་རྣམ་ཤེས་སྐྱེ་བ་རེད་བ། དེ་ཡིན་དུས་ག་ལ་ད། རྣམ་ཤེས་དྲུག་པོ་དེ་ཡང་རང་བཞིན་གྱིས་ཡོད་མ་རེད། ཕར་རྒྱས་པོ་བྱས་ནས་གསུངས་པ་རེད་བ། སྟོང་ཉིད་རྒྱས་པར་གཏན་འབེབས། ད་ཡུལ་མི་འདྲ་བ་མང་པོ་ཞིག་གི་ཐོག་ནས་སྟོང་ཉིད་རྒྱས་པར་གཏན་འབེབས་གནང་གི་ཡོད་རེད། གཏན་འབེབས་གནང་གི་ཡོད་རེད། དེ་འདྲ་ཡིན་ཙང་ཡིད་ཀྱི་ཁམས་མེད་ཟེར་ག་རེ་ཟེར་ད། མིག་གི་རྣམ་པར་ཤེས་མིག་གི་ཁམས་མེད་པ་ནས་ཡིད་ཀྱི་ཁམས་མེད། ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་བར་དུ་ཡང་མེད་དོ། ད་མིག་གི་ཁམས་མེད་ཟེར་དུས་ཁམས་དྲུག་དེ་བྱས་རེད་བ། མེད་པ་ནས་ཡིད་ཀྱི་ཁམས་མེད་ཟེར་དུས། རྟེན་དབང་པོ་ཁམས་དྲུག་དེ་བྱས་རེད་བ། ད་དེའི་བར་ལ་ཡུལ་གྱི་ཁམས་དྲུག་དེ་མེད་ཅེས་བྱ་དགོས་རེད་བ། དེ་བྱས། དེ་ནས་ཡིད་ཀྱི་ཅིག་གི་མིག་གི་རྣམ་པར་ཤེས་པ་ནས་ཡིད་ཀྱི་རྣམ་པར་ཤེས་པའི་བར་དུ་ཡང་མེད་དོ་ལབ་དུས་ད་རང་བཞིན་གྱིས་ཡོད་མ་རེད། ད་རེད་བ། ཁམས་18་དེ་རང་བཞིན་གྱིས་ཡོད་མ་རེད། རེད་བ། རྟེན་དབང་པོ་ཁམས་དྲུག་དམིགས་པ་ཡུལ་གྱི་ཁམས་དྲུག་བརྟེན་པ་རྣམ་ཤེས་ཀྱི་ཁམས་དྲུག་ཆ་ད་དྲུག་གསུམ་18་པོ་དེ་རང་བཞིན་གྱིས་ཡོད་མ་རེད། ད་དེ་ཁམས་18་རང་བཞིན་མེད་པ་གཏན་འབེབས་བྱེད་ཡ་དེ་བྱས་རེད་བ། ད་དེའི་གཞུག་གུ་ལ་ཡ། དེ་ག་རེ་རེད་ད། རྟེན་འབྲེལ་ཡན་ལག་12། རྟེན་འབྲེལ་ཡན་ལག་12་ཟེར་གྱི་འདུག་བ་ང་ཚོ། རྟེན་འབྲེལ་ཡན་ལག་12་རང་བཞིན་གྱིས་མེད་པ། རྟེན་འབྲེལ་ཡན་ལག་12་འདི་ལ་རྣམ་བྱང་གི་རྟེན་འབྲེལ་དང་ཀུན་ནས་ཉོན་མོངས་ཆོས་ཀྱི་རྟེན་འབྲེལ་ཟེར་གཉིས་འདུག་བ། འོ་ད་དེ་རྣམ་བྱང་གི་ཀུན་ནས་ཉོན་མོངས་ཆོས་ཀྱི་རྟེན་འབྲེལ་དེ་ཡང་རང་བཞིན་གྱིས་ཡོད་མ་རེད་ལབ་ཡ་ཅིག་ཡོད་རེད་བ། འོ་ད་དེ་རེད། མ་རིག་པ་མེད། མ་རིག་པ་མེད་ཟེར་དུས་མ་རིག་པ་རང་བཞིན་གྱིས་ཡོད་མ་རེད་ལབ་དགོས། ད་མ་རིག་པ་ལབ་དུས་ག་རེ་རེད། མ་རིག་པ་ཟེར་དུས་ད་ལྟ་དེ་རེད་དོ། ཕུང་པོ་ཡིན་ནའི་འདྲ། གང་ཟག་ཡིན་ནའི་འདྲ། རང་ངོས་ནས་གྲུབ་པ་རེད་བསམ་པའི་བློ་དེ་མ་རིག་པ་ཟེར་གྱི་ཡོད་རེད་བ། ད་དེ་རང་ངོས་ནས་གྲུབ་ཡོད་མ་རེད་བ། ཁོ་ཕུང་པོ་དང་གང་ཟག་དམིགས་ཡུལ་དུ་བྱས་ནས་དེ་རང་བཞིན་གྲུབ་པ་འཛིན་གྱི་འདུག་བ། ཡིན་དུས་ཁོ་རང་བཞིན་གྱིས་གྲུབ་པ་རེད་མི་འདུག་བ། དེ་ཡིན་དུས་ཁོ་རང་བཞིན་གྲུབ་པ་མེད་པས་ན་དེའི་འོག་གི་རྒྱུ་འབྲས་བུ་དེ་ཚོ་རང་བཞིན་གྲུབ་པ་ཡོང་ཤེས་ཀྱི་མ་རེད། རྒྱུ་མ་རིག་པ་རང་བཞིན་གྱིས་མེད་པ་ཡིན་ན་དེའི་དབང་གིས་ལས་བསགས་ཡ་ཡོད་མ། ལས་དེ་ཚོ་ཡང་རང་བཞིན་གྲུབ་པ་ཡོད་མ་རེད། རེད་བ། རྣམ་ཤེས་དེ་ཚོ་རང་བཞིན་གྲུབ་པ་ཡོད་མ་རེད། དེ་ཡིན་དུས་རྟེན་འབྲེལ་ཡན་ལག་12། ཉོན་མོངས་ཆོས་ཀྱི་རྟེན་འབྲེལ་ཡན་ལག་12་དེ་ཡང་རང་བཞིན་གྲུབ་པ་ཡོད་མ་རེད། མ་རིག་པ་ཟད་པ་ཟེར་དུས་ག་ལ་ད་རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་རེད་རོ། མ་རིག་པ་ཟད་པ་ཟེར་དུས་མ་རིག་པ་སྤངས་པ། རེད་བ། མ་རིག་པ་སྤངས་སོང་ན་དེའི་ལྷག་མ་དེ་ཚོ་གི་སྤངས་འགྲོ་གི་ཡོད་རེད་བ། རེད་བ། མ་རིག་པ་ཟད་པའི་གི་སྟོབས་ཀྱིས་ག་རེ་སྤངས་འགྲོ་གི་རེད། ལས་སྤངས་འགྲོ་གི་ཡོད་རེད་བ། རེད་བ་ཡ། ལས་དང་རྣམ་ཤེས་དང་ད་སྐྱེ་བ་གཅིག་གི་མིང་གཟུགས་ཅི་རིགས་པའི་ད་དེ་ཚོ་གང་ག་ལོ་མེད་པ་ཆགས་འགྲོ་གི་རེད་བ། ཐ་མ་ལ་རྒ་ཤི་དེ་མེད་པ་ཆགས་འགྲོ་གི་རེད་བ། དེ་ཡིན་དུས་ད་ད་ལྟ་མ་རིག་པ་ཟད་པ་མེད་ནས་རྒ་ཤི་མེད་པའི་བར་དུ་མེད་ཟེར་དེ་རྣམ་བྱང་གི་རྟེན་འབྲེལ་རེད། དེ་མཐར་ཐུག་གི་སངས་རྒྱས་ཀྱི་རྟེན་འབྲེལ་དེ་རེད་བ། མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་པའི་སྐབས་དེ་ལ་ད་དེ་ཚོ་གང་ག་སྤངས་འགྲོ་གི་ཡོད་རེད་བ། མ་རིག་པ་སྤངས། དེ་ནས་ཐ་མ་ལ་རྒ་ཤི་ཡང་སྤངས་འགྲོ་གི་ཡོད་རེད་བ། རྒ་བ་དང་ཤི་བ་ཟད་སྦྱོར་བ། རེད་བ། རྦད་དེ། སྐྱེ་འཇིག་དང་བྲལ་བའི་འདུས་མ་བྱས་ཡོན་ཏན་ཟེར་དུས་སྐྱེ་བ་དང་འཆི་བ་དང་རྒ་བ་ཟེར་ཡ་དེ་གཏན་ནས་མེད་དེ་ཉིད་ཀྱི་སངས་རྒྱས་གོ་འཕང་ཐོབ་འགྲོ་ཡ་ཅིག་ཡོད་རེད་བ། འོ་ཐོབ་ཡ་དེ་ད་རྒྱུ་མ་རིག་པ་དང་མ་རིག་པས་བཞག་པའི་དྲི་མ་ཟད་པའི་གི་ཆ་ནས་ཡོང་བསྡད་ཀྱི་ཡོད་རེད་བ། དེ་ཚོ་གང་ག་ལོ་རང་བཞིན་གྱིས་ཡོད་མ་རེད། རྣམ་བྱང་གི་རྟེན་འབྲེལ་དེ་ཡང་རང་བཞིན་གྱིས་ཡོད་མ་རེད། ཀུན་ནས་ཉོན་མོངས་ཤོས་ཀྱི་རྟེན་འབྲེལ་དེ་ཡང་རང་བཞིན་གྱིས་ཡོད་མ་རེད་ཟེར་དུས་ག་ལ་རྟེན་འབྲེལ་གཉིས་འདུག་བ། རྟེན་འབྲེལ་གཉིས་དེ། རྟེན་འབྲེལ་གཉིས་དེ་སྐད་ཆ་བཤད་ཀྱི་ཡོད་རེད། རེད་བ། མ་རིག་པ་མེད་ཟེར་དུས་ཉོན་མོངས་ཤོས་ཀྱི་རྟེན་འབྲེལ་བྱས། མ་རིག་པ་ཟད་པ་མེད་པ་ནས་ཟེར་དུས་རྣམ་བྱང་གི་ཕྱོགས་རྟེན་འབྲེལ་བྱས་རེད་བ། དེ་གསུང་དགོས་རེད། མ་རིག་པ་མེད། མ་རིག་པ་ཟད་པ་མེད་པ་ནས། རྒ་ཤི་མེད། རྒ་ཤི་ཟད་པའི་བར་དུ་ཡང་མེད་དོ། རེད་བ། རྒ་ཤི་མེད་ཟེར་ཡ་དེ་ཡང་ཀུན་ནས་ཉོན་མོངས་ཤོས་ཀྱི་རྟེན་འབྲེལ་ལ་སྦྱར་དགོས་ཀྱི་འདུག་བ། རེད་བ། ཀུན་ནས་ཉོན་མོངས་ཤོས་ཀྱི་རྒ་ཤི་ད་ལས་ཉོན་བྱུང་བའི་རྒ་བ་དང་ཤི་བ་དེ་རང་བཞིན་གྱིས་ཡོད་མ་རེད། རྒ་ཤི་ཟད་པ་མེད་ཟེར་དུས་ག་ལ་རྒ་ཤི་སྤངས་ཚར་འགྱོ་དེ། རྒ་བ་དང་ཤི་བ་སྤངས་ཚར་འགྱོ་གི་ད་སངས་རྒྱས་གོ་འཕང་ཅིག་ཡོད་རེད་བ། འོ་ད་དེ་རང་བཞིན་གྱིས་གྲུབ་པ་ཡོད་མ་རེད་ཟེར་གྱི། རྒ་ཤི་ཟད་པའི་བར་དུ་ཡང་མེད་དོ། དེ་གི་རྟེན་འབྲེལ་གཉིས་ཀྱི། རྟེན་འབྲེལ་གཉིས་པོ་དེ་རང་བཞིན་གྱིས་མེད་པ་ཞིག་གཏན་འབེབས་བྱེད་ཡ་བྱེད། རྟེན་འབྲེལ་གཉིས་དེ་རེད་བ། ཀུན་ནས་ཉོན་མོངས་ཤོས་ཀྱི་རྟེན་འབྲེལ། རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་ཟེར་རྟེན་འབྲེལ་གཉིས་འདུག་བ། དེ་རང་བཞིན་གྱིས་ཡོད་པ་ཡོད་མ་རེད་ཟེར་གཅིག་བྱས། ད་དེའི་གཞུག་གུ་ལ་ཡང་དེ་བཞིན་དུ་ཟེར། ད་དཔེ་དེ་ལ་སྦྱར་ནས། ཡ་གི་དཔེ་དེ་ལ་སྦྱར་ནས་སྡུག་བསྔལ་དང་། སྡུག་བསྔལ་བ་དང་ཀུན་འབྱུང་བ་དང་འགོག་པ་དང་ལམ་མེད་ཟེར་དུས་བདེན་པ་བཞི་དེ། བདེན་པ་བཞི་དེ་རེད་བ། བདེན་པ་བཞི་དེ་ག་རེ་རེད། སྡུག་བསྔལ་བདེན་པ་རང་བཞིན་གྱིས་ཡོད་མ་རེད། ཀུན་འབྱུང་བདེན་པ་རང་བཞིན་གྱིས་གྲུབ་པ་ཡོད་མ་རེད། འགོག་བདེན་རང་བཞིན་གྱིས་གྲུབ་པ་ཡོད་མ་རེད། དེ་འགོག་བདེན་ཐོབ་བྱེད་ཀྱི་ལམ་དེ་རང་བཞིན་གྱིས་གྲུབ་པ་ཡོད་མ་རེད་བྱས་ནས་བདེན་པ་བཞི་དེ། མཁྱེན་སོང་བ། བདེན་པ་བཞི་དེ་རང་བཞིན་གྲུབ་པ་ཡོད་མ་རེད་ཟེར་གོ་ཡས་གཅིག་རེད། ད་དེ་ཡན་ཆད་ཀྱི་ཡུལ། ད་བྱས་ཀྱི་ག་རེ་ནི་ཡུལ་ག་ནས་འགོ་བཙུགས་སོང་། ཕུང་པོ་ལྔ་ནས་བདེན་པ་བཞིའི་བར་ལ་ཡང་ཆོས་དེ་དག་ཐམས་ཅད་རང་བཞིན་གྲུབ་པ་ཡོད་མ་རེད་ལབ་ཡ་ཅིག་གོ་དགོས་འདུག་བ། ཡུལ་དེ་ཚོ། ད་དེ་ནས་ཡེ་ཤེས་མེད་ལབ་ཡ་ཅིག་འདུག་བ། དེ་མེད་ལ་ཡེ་ཤེས་མེད་ལབ་ཡ་ཅིག་འདུག་བ། ད་ཡེ་ཤེས་མེད་ཟེར་དུས་ག་ལ་ཡུལ་དེ་དག་ཡུལ་ད་ད་ལྟ་མིང་སྨོས་བཞིན་གྱི་ཡུལ་དེ་དག་རང་བཞིན་མེད་པར་རྟོགས་པའི་ཤེས་རབ་ཅིག་ཡོད་རེད་བ། ཤེས་རབ་ཅིག་འོ་དེ་ཡང་རང་བཞིན་ཡོད་མ་རེད། ད་ཤེས་རབ་ང་ཚོ་སྟོང་ཉིད་རྟོགས་པའི་ཤེས་རབ་ཅིག་ཡོད་རེད་བ། རེད་བ། ང་ཚོ་ནམ་རྒྱུན་དེ་གསུངས་ཡོད་བ། ད་སངས་རྒྱས་ཀྱི་མདོ་8000པ་དང་དེ་ཚོ་ནང་ལོགས་སྟོང་པ་ཉིད་སྟོང་པ་ཉིད་ཟེར་གྱི་འདུག་བ། ད་ཆོས་དེ་དག་ཐམས་ཅད་སྟོང་པ་ཡིན་ན་ཨ་ནི་སྟོང་ཉིད་ག་རེ་རེད་ལབ་ཡ་ཅིག་ཡོད་རེད་བ། སྟོང་ཉིད་ཁོ་རང་ག་རེ། ཁོ་རང་སྟོང་ཉིད་ཁོ་རང་ཡང་རང་བཞིན་གྱིས་གྲུབ་པའི་སྟོང་པ་རེད་ལབ་ཡ་ཅིག་ཡོད་རེད་བ། འོ་དེ་ནང་བཞིན་བྱས་ནས་ད་ད་ལྟ་དེ་ཚོ་ཡུལ་དེ་ཚོ་གང་ག་ལོ་བདེན་པར་མེད་པ་རེད། རང་བཞིན་གྱིས་ཡོད་མ་རེད། ཨ་ནི་དེ་ཚོ་ཡུལ་དེ་དག་རང་བཞིན་མེད་པ་ཡིན་ན་ཡུལ་དེ་དག་རང་བཞིན་མེད་པར་རྟོགས་པའི་བློ་ཅིག་ཡོད་རེད་བ། བློ་ཤེས་རབ་ཅིག་ཡོད་རེད་བ། དེ་ག་རེ་འདྲ་ཅིག་ཡོད་རེད་ཟེར་ན་དེ་ཡང་རང་བཞིན་མེད་པ་རེད། རེད་བ། ཤེས་རབ་ཁོ་རང་རང་བཞིན་ཡོད་མ་རེད་བ། བྱས་ཙང་ཡེ་ཤེས་མེད་ཟེར་ཡ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ལ་སྦྱར་ནས་དེ་ཡང་རང་བཞིན་མེད། ད་ཡུལ་རང་བཞིན་མེད་པས་ན་ཡུལ་ཅན་རང་བཞིན་ཡོང་ཤེས་མ་རེད་ཟེར་གྱི་རེད། ཡུལ་དང་ཡུལ་ཅན་ཟེར་གཉིས་འདུག་བ། ཡུལ་རང་བཞིན་གྱིས་མེད་པར་གཏན་འབེབས་མཛད་ཚར་བའི་རྗེས་ལ་དེ་རྟོགས་པའི་ཡུལ་ཅན་དེ་ཡང་རང་བཞིན་ཡོད་མ་རེད་ལབ་ཡ་ཅིག་ཡེ་ཤེས་མེད་ཟེར་ཡ་དེ་ཡུལ་ཅན་རང་བཞིན་མེད་པར་གསུང་ཡ་དེ་བྱས། ཡུལ་ཅན་རང་བཞིན་མེད་པར་གཏན་འབེབས་བྱེད་ཡ་དེ་བྱས་རེད་བ། དེ་ནས་དེ་གཞུག་གུ་ལ་ཐོབ་པ་མེད་ཟེར་ཡ་ཅིག་འདུག་བ། ཐོབ་པ་མེད་ཟེར་དུས་ག་ལ་ཡུལ་ཅན་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཅིག་ཡོད་རེད་བ། འབྲས་བུ་སངས་རྒྱས་གོ་འཕང་ཅིག་ཡོད་རེད་བ། དངོས་གནས་བྱས་ན་ཡུལ་ཅན་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་སྟོབས་ཀྱིས་འབྲས་བུ་སངས་རྒྱས་གོ་འཕང་ཐོབ་ཀྱི་ཡོད་རེད་བ། ཡིན་དུས་ག་ལ་ཐོབ་བྱ་མཐར་ཐུག་སངས་རྒྱས་གོ་འཕང་ཅིག་ཡོད་རེད་བ། དེ་ཡང་རང་བཞིན་གྱིས་གྲུབ་པའི་ཐོབ་པ་ཡོད་མ་རེད། ད་ག་ད། རང་བཞིན་གྱིས་གྲུབ་པའི་ཐོབ་པ་ཡོད་མ་རེད། རྒྱུ་སྟོང་ཉིད་རྟོགས་པའི་ཤེས་རབ་ལ་བརྟེན་ཐོབ་དགོས་པ་ཡིན་དུས་ཐོབ་པ་མེད་ལབ་ཡ་ཅིག་འདུག་བ། རང་བཞིན་གྱིས་གྲུབ་པའི་ཐོབ་པ་ཡོད་མ་རེད། མཁྱེན་སོང་། དེ་བདེན་པར་གྲུབ་པའི་དབང་གིས་ཐོབ་པ་མེད་པ་དེ་བཤད་ཀྱི་ཡོད་རེད། ཐོབ་པ་མེད་ཟེར་དུས་རང་བཞིན་གྱིས་གྲུབ་པའི་ཐོབ་པ་མེད་པ་བྱས། ད་མ་ཐོབ་པ་ཡང་མེད་དོ་ལབ་ཡ་ཅིག་འདུག་བ། མ་ཐོབ། ག་བ་འདུག་ད། མ་ཐོབ་པ་ཡང་མེད་དོ་ཟེར་དུས་སྤྱིར་བཏང་གི་ཀུན་རྫོབ་དབང་དུ་བྱས་ན་ཐ་སྙད་དབང་དུ་བྱས་ན་ཐོབ་པ་ཡོད་རེད་བ། ཐོབ་པ་དེ་ཡོད་པ་བྱས། བདེན་པར་གྲུབ་པའི་དབང་དུ་བྱས་ན་ཐོབ་པ་མེད་པ་བྱས། ད་དེ་རེད། བདེན་པ་གཉིས་ཤེས་དགོས་རེད་བ། བདེན་པ་གཉིས་ཟེར་དུས་དོན་དམ་པའི་དབང་དུ་བྱས་བདེན་པར་གྲུབ་པའི་དབང་དུ་བྱས་ན་སངས་རྒྱས་ཐོབ་ཡ་ཡོད་མ་རེད། རེད་བ། སངས་རྒྱས་ཀྱི་རྒྱུ་སངས་རྒྱས་ཐོབ་ཡ་ཡོད་མ་རེད། ད་གང་ལྟར། བདེན་པར་གྲུབ་པའི་དབང་དུ་བྱས་ན་རང་བཞིན་གྱིས་གྲུབ་པའི་དབང་དུ་བྱས་ན་སངས་རྒྱས་ཐོབ་ཡ་ཡོད་མ་རེད་བ། ཀུན་རྫོབ་བདེན་པའི་དབང་དུ་བྱས་ན་སངས་རྒྱས་ཐོབ་ཡ་ཡོད་རེད་བ། དེ་ཡིན་དུས་རྗེ་བཙུན་མི་ལ་གིས་གསུངས་ཡོད་རེད་བ། ཀུན་རྫོབ་བདེན་པའི་དབང་དུ་བྱས་པས་ན་སངས་རྒྱས་དང་བགེགས་དང་སེམས་ཅན་དང་མང་པོ་ཅིག་བར་ཆད་དང་ཉོན་མོངས་དང་མང་པོ་ཅིག་ཡོད་རེད། བདེན་པར་གྲུབ་པའི་དབང་དུ་བྱས་པས་ན་སངས་རྒྱས་སེམས་ཅན་ཟེར་ཡོད་མ་རེད་གསུངས་རེད་བ། དེ་ནང་བཞིན་བྱས་ནས་བདེན་པར་གྲུབ་པའི་དབང་དུ་བྱས་ན་སངས་རྒྱས་ཐོབ་ཡ་ཡོད་མ་རེད། དེ་ཡིན་དུས་ཐོབ་པ་མེད་ཟེར་ཡ་དེ་བདེན་པར་གྲུབ་པའི་དབང་དུ་བྱས་ན་རང་བཞིན་གྱིས་གྲུབ་པའི་དབང་དུ་བྱས་ན་ཐོབ་པ་མེད་པ་བྱས། མ་ཐོབ་པ་ཡང་མེད་དོ་ཟེར་དུས་ཀུན་རྫོབ་ཀྱི་དབང་དུ་བྱས་ན་ཐ་སྙད་ཀྱི་དབང་དུ་བྱས་པས་ན་རྒྱུད་བསླབས་ནས་འབྲས་བུ་ཐོབ་ཡ་ཡོད་རེད་ཟེར་དུས་མ་ཐོབ་པ་ཡང་མེད་དོ་ཟེར་གྱི་འདུག་བ། དེ་ཀུན་རྫོབ་ཀྱི་དབང་དུ་བྱས་ན་བདེན་པ་གཉིས་ཡོད་རེད་བ། བདེན་པ་གཉིས་ཡོད་རེད་བ། བདེན་པ་གཉིས་ཡོད་རེད་བ་ཡ། བདེན་པ་གཉིས་ཡིན་དུས་ག་ལ་ཀུན་རྫོབ་བདེན་པ་ཟེར་དུས་ཐ་སྙད་དུ་ཡོད་པ། ཐ་སྙད་དུ་ཡོད་པའི་ཆོས་དེ་རེད་བ། ད་ཐ་སྙད་ཀྱི་དབང་དུ་ཐ་སྙད་ཀྱི་ཡོད་པའི་དབང་དུ་བྱས་པས་ན་ཐོབ་བྱ་ཅིག་ཡོད་རེད་ད། ཐོབ་ཡ་ཅིག་ཡོད་པ་བྱས། ཐོབ་བྱའི་རྒྱུ་ཅིག་ཡོད་པ་བྱས་རེད་བ། དེ་ཡོད་པ་བསྟན་ཡ་གི་བསྟན་པ་དེ་མ་ཐོབ་པ་ཡང་མེད་དོ་ཟེར་ཡ་གི་གཞུང་འདི་ཚིག་འདི། ཀུན་རྫོབ་བདེན་པའི་དབང་དུ་བྱས་ན་ཐོབ་ཡ་ཡོད་རེད་ད་ཟེར་བ། བདེན་པར་གྲུབ་པའི་དབང་དུ་བྱས་ན་ཐོབ་ཡ་ཡོད་མ་རེད་ཟེར་ད་གཏན་འབེབས་བྱེད་ཡ་ཅིག་ཐ་མ་སྡོམ་དེ་དེ་རེད་ཤག་མཁྱེན་སོང་། སྡོམ་བརྒྱབ་ཡོང་དུས། བདེན་པར་གྲུབ་པའི་དབང་དུ་བྱས་ན་ཐོབ་ཡ་རྩ་ནས་མེད། འབྲས་བུ་ཐོབ་ཡ་མེད། བདེན་པ་མ་གྲུབ་པའི་དབང་དུ་བྱས་ན་ཐོབ་ཡ་ཡོད་རེད། རེད་བ། ཐ་སྙད་དུ་ཡོང་དུ་བྱས་ན་འབྲས་བུ་ཐོབ་ཡ་ཡོད་རེད་གསུང་ཡ་གི་ད་སྡོམ་དེ་དེ་རེད། ད་སྡོམ་འདྲ་བོ་ད་དེ་ཡིན་ཆད་ཀྱི་སྟོང་ཉིད་གཏན་འབེབས་བྱེད་ཡ་དེ་ད་ཚར་བ་རེད། རེད་བ། རྗེ་བཙུན་སྤྱན་རས་གཟིགས་ཀྱིས་ལ་ཡ་བཀའ་འདྲི་ཞུས་རེད་བ། སྟོང་པ་ཉིད་ཀྱི་དོན་དེ་ག་འདྲས་སེ་བསླབ་དགོས་ཀྱི་ཡོད་རེད། བསླབ་སྟངས་ཅིག་གསུང་རོགས་བྱེད་ཟེར་དུས་ད་དེ་ཡིན་ཆད་དེ་ཕར་ལ་ཡ་ད་སྟོང་པ་ཉིད་ཀྱི་དོན་དེ་རྦད་དེ་རྒྱས་བཤད་ཀྱི་གཞུང་དེ་ཚར་བ་རེད། སྟོང་ཉིད་སྐོར་དེ་སྟོང་ཉིད་ཀྱི་སྐོར་དེ་གསུང་ཡ་དེ་ཚར་བ་རེད་རོ། ཐོབ་པ་མ་ཐོབ་ཡང་ཤཱ་རིའི་བུ་ད་སྡོམ་རྒྱག་ཡོང་དུས། ད་སྟོང་ཉིད་རྟོགས་པའི་ཤེས་རབ་སྟོང་ཉིད་བསླབ་སྟངས་དེ་འདི་འདྲ་བ་བཤད་པ་ཡིན་ཟེར་བ། ད་སྟོང་ཉིད་རྟོགས་པའི་ཤེས་རབ་ལ་བརྟེན་པ་ཡིན་ན། ད་ཕན་ཡོན་ག་རེ་ཡོད་རེད། གནས་སྐབས་ཀྱི་ཆ་ནས་ཕན་ཡོན་ག་རེ་ཡོད་རེད། མཐར་ཐུག་གི་ཆ་ནས་ཕན་ཡོན་ག་རེ་ཡོད་རེད་ཟེར་ད་ཕན་ཡོན་གསུང་ཡ་ཅིག་ཡོད་རེད་བ། སྟོང་ཉིད་དེ་བརྟེན་བཞག་པའི་གི་སྟོང་པ་ཉིད་དེ་བསྒོམས་པ་ཡིན་ན། བསྒོམས་པ་ལ་བརྟེན་ནས་སོ་སོ་རང་ཉིད་ལ་ཕན་ཐོགས་ག་རེ་ཡོང་གི་ཡོད་རེད། རེད་བ། གནས་སྐབས་ཀྱི་ཆ་ནས་ཕན་ཐོགས་མཐར་ཐུག་གི་ཆ་ནས་ཕན་ཐོགས་ག་རེ་ཡོང་གི་ཡོད་རེད་གསུང་ཡ་དེ་གཤམ་དེ་རེད་ཤག་ཤཱ་རིའི་བུ་དེ་ལྟར་བས་ན། རེད་བ། ཤཱ་རིའི་བུ་ཟེར་དུས་ད་དྲི་བ་དྲི་མཁན་གྱི་ད་གནད་དོན་དེ་ལ་ཞུས་རེད་བ། དེ་ལྟར་བས་ན་དེ་འདྲ་ཡིན་ཙང་ཟེར། དེ་ལྟ་བུ་ཡིན་ཙང་ཟེར་ཅིག་ད་དེ་འདྲ་ཅིག་གོ་དགོས་ཟེར་བ། དེ་ལྟར་ཡིན་ཙང་། བྱང་ཆུབ་སེམས་དཔའ་རྣམས་ཐོགས་པ་མེད་པའི་ཕྱིར་ཟེར། བྱང་ཆུབ་སེམས་དཔའ་རྣམས་ཐོགས་པ་མེད་པའི་ཕྱིར་ལབ་དུས་ད་བྱང་ཆུབ་སེམས་དཔའ་ཟེར་དུས་ཡ་གི་སྒང་ལ་ཡ། གནས་བརྟན་ཤཱ་རིའི་བུ་གིས་ག་རེ་བྲིས་རེད། བྱང་ཆུབ་སེམས་དཔའ་གཅིག་གིས་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་སྟོང་པ་ཉིད་ཀྱི་དོན་ལ་དཔྱད་དགོས་ཀྱི་འདུག་བ། དེ་དཔྱད་སྟངས་ག་འདྲ་རེད་ཟེར་ལབ་ཚར་བ། དཔྱད་སྟངས་ག་འདྲ་རེད་ཟེར་བཀའ་འདྲི་ཞུས་རེད་བ། དེ་ཡིན་དུས་ག་ལ་བྱང་ཆུབ་སེམས་དཔའ་རྣམས། གདུལ་བྱ་དེ་བྱས་རེད་བ། ཉམས་ལེན་བྱེད་མཁན་དེ་བྱས་རེད་བ། ཉམས་ལེན་སྟོང་པ་ཉིད་ཀྱི་དོན་ཉམས་ལེན་བྱེད་མཁན་དེ་བྱས། ཐོགས་པ་མེད་པའི་ཕྱིར་ལབ་དུས་ག་རེ་རེད། ཐོགས་པ་མེད་པའི་ཕྱིར་ཟེར་དུས་ག་ལ་ད་ཡ་གི་སྒང་ནས་ང་ཚོ་དེ་འགོ་བཙུགས་ས་ནས་སྟོང་པ་ཉིད་ལ་གཟུགས་མེད་ཟེར་ཡ་གི་དེ་ནས་ཐོགས་པ་མེད་པའི་ཕྱིར་ཟེར་སླེབས་སོང་། ཐོགས་པ་མེད་ཟེར་སླེབས་སོང་། དེ་བར་དུ་ལ་རང་བཞིན་གྱིས་གྲུབ་པའི་གཟུགས་མེད་སྒྲ་མེད་དྲི་མེད་ཅེས་མར་སླེབས་རེད་བ། དེ་ནས་ཐོགས་པ་མེད་ཟེར་ཡ་གི་དེ་བར་དུ་ཅིག་གསུངས་མ་སོང་ཡ། རེད་བ། བར་དུ་དེ་ཐོགས་པ་མེད་པའི་ཕྱིར། ཐོགས་པ་ཡོད་མ་རེད་ཟེར་བ། བྱང་ཆུབ་སེམས་དཔའ་རྣམས་ཟེར་བ། གདུལ་བྱ་དེ་བྱས་རེད་བ། ད་རང་བཞིན་གྱིས་འབྲས་བུ་ཐོབ་ཡ་ཡོད་མ་རེད་ད་ལབ་ཡ་ཅིག་ཡོད་རེད་བ། རང་བཞིན་གྱིས་གྲུབ་པའི་འབྲས་བུ་ཐོབ་ཡ་ཡོད་མ་རེད་ལབ་ཡ་ཅིག་ཡོད་རེད་བ། ཐོགས་པ་མེད་པའི་ཕྱིར་ཟེར་ཐོགས་པ་དེ་འོ་སླེབས་སོང་བ། དེ་རང་བཞིན་གྱིས་གྲུབ་པའི་འབྲས་བུ་ཐོབ་ཡ་ཡོད་མ་རེད། རྒྱུ་བསླབ་དགོས་རེད་ད་ཟེར་ཅིག་ད་བསླབ་བྱ་གསུང་གི་ཡོད་རེད། རྒྱུ་ལ་བརྟེན་ནས་འབྲས་བུ་ཐོབ་དགོས་རེད་མ་གཏོགས་རང་བཞིན་གྱིས་འབྲས་བུ་ཐོབ་ཡ་ཡོད་མ་རེད་ད་ལབ་དུས་ག་ལ་བྱང་ཆུབ་སེམས་དཔའ་རྣམས་ཟེར་དུས་ག་ལ་གདུལ་བྱ་དེ་བྱས་རེད་བ། འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་པ་དོན་དུ་གཉེར་མཁན་གྱི་ཅིག་གི་གང་ཟག་དེ་ཚོ་བྱས། དེ་འབྲས་བུ་སངས་རྒྱས་གོ་འཕང་ཟེར་ཡ་དེ་རང་བཞིན་ཐོབ་ཡ་ཡོད་མ་རེད། རྒྱུ་ལ་བསླབ་དགོས་རེད་ཟེར་ཡ་ཅིག་བྱས། རྒྱུ་དེ་ག་རེ་ལབ་ན་རྒྱུ་གཙོ་བོ་དེ་སྟོང་ཉིད་རྟོགས་པའི་ཤེས་རབ་རེད་བ། སྟོང་ཉིད་རྟོགས་པའི་ཤེས་རབ་དེ་རེད། ད་སྟོང་ཉིད་རྟོགས་པའི་ཤེས་རབ་ལ་གནས་པས་ན་ཕན་ཡོན་ག་རེ་ཡོད་རེད་ཟེར་ད་དེ་འོ་དེ་རེད་བ། ཐོགས་པ་མེད་པའི་ཕྱིར། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ཅིང་གནས་ཏེ་ཟེར་གྱི་འདུག་བ། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བརྟེན་ཅིང་གནས་ཏེ་ཟེར་ཡ་དེ་ཡུལ་ཅན་སྟོང་ཉིད་རྟོགས་པའི་ཤེས་རབ་དེ་ལ་ཟེར་གྱི་ཡོད་རེད་བ། ཡུལ་ཅན་སྟོང་ཉིད་རྟོགས་པའི་ཤེས་རབ་དེ་ལ་བརྟེན་པས་ན་ཟེར་གྱི་ཡོད་རེད་བ། བརྟེན་པ་དང་གནས་པ་ཡིན་ན་གནས་ཟེར་དུས་ག་ལ་དེ། སྟོང་ཉིད་རྟོགས་པའི་ཤེས་རབ་དེ་རྟོགས་ཡག་གི་ཆེད་དུ་ཉམས་ལེན་བྱས་འབད་རྩོལ་བྱས་རེད་བ། བྱས་ནས་སྟོང་ཉིད་རྟོགས་པའི་བློ་དེ་སྐྱེས་ཐུབ་པ་བྱུང་བ་ཡིན་ན་དེ་ནས་སོ་སོ་ལ་ཕན་ཐོགས་ག་རེ་ཡོང་གི་ལབ་ན། ད་ཕན་སེམས་ལ་སྒྲིབ་པ་མེད་ཅིང་སྐྲག་པ་མེད་དོ་ཟེར་གྱི་འདུག་བ། རེད་བ། བརྟེན་ཅིང་གནས་ཏེ་ཟེར་གྱི་འདུག་བ། དེ་ཡིན་དུས་ག་ལ་སྟོང་ཉིད་རྟོགས་པའི་ཤེས་རབ་དེའི་ཕྱོགས་ལ་ཕར་བྱང་ཆུབ་སེམས་དཔའ་རྣམས་ཀྱིས་སྟོང་ཉིད་རྟོགས་པའི་ཤེས་རབ་དེ་ལ་ཡང་ཅིག་གིས། རང་གི་རྒྱུད་ལ་ཡང་སྟོང་ཉིད་རྟོགས་པའི་ཤེས་རབ་དེ་མ་སྐྱེས་པ་སྐྱེས་པ་བྱས། སྐྱེས་པ་དེ་གོང་ནས་གོང་འཕེལ་དུ་བྱས་པས་ན་ཟེར་སྦྱོར་བ་དེ་འདྲའི་ཅིག་གིས་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ད་བློ་ལ་ཕར་ཅིག་གིས་བློ་ལ་ཕར་གནས་བྱས་ཞུགས་པ་ཡིན་ན་རང་ཉིད་ལ་ག་རེ་ཡོང་གི་ལབ་ན། ཕན་ཐོགས་དེ་ག་རེ། སེམས་ལ་སྒྲིབ་པ་མེད། སེམས་ལ་སྒྲིབ་པ་མེད་ལབ་དུས་ག་ལ་དེ་ཡིན་ས་རེད། སྟོང་ཉིད་དོན་རྟོགས་པ་ཡིན་ན་རེད་བ། སྟོང་པ་ཉིད་ཀྱི་དོན་རྟོགས་པ་ཡིན་ན་ཆགས་སྡང་གི་བློ་དེ་ཚོ་སྐྱེ་ཡ་དེ་སྒྲིབ་འགྲོ་གི་རེད་བ། རེད་བ། ང་ཚོ་ད་ལྟ་དེ་ཆགས་སྡང་སྐྱེ་ཡ་དེ་ག་ནས་སྐྱེ་གི་ཡོད་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ནས་སྐྱེ་གི་འདུག་བ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ག་ནས་སྐྱེ་གི་ཡོད་རེད། སྤྲོས་པ་བདེན་འཛིན་ལ་བརྟེན་ནས་སྐྱེ་གི་འདུག་སྐྱེ་གི་འདུག་བ། རེད་བ། སྤྲོས་པ་བདེན་པར་འཛིན་པའི་བདེན་འཛིན་དེ་བློ་ཡིན་ཙང་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་གི་ཡོད་རེད་བ། དེ་ཡིན་དུས་ང་ཚོ་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རྩ་བ་ཤེས་རབ་རབ་བྱེད་18པའི་ནང་ལ་འདི་འདྲ་ཞིག་འདུག་བ། ལས་དང་ཉོན་མོངས་ཟད་པའི་མཐར་ཟེར་ཅིག་བྱས། ཐར་པ་ངོ་སྤྲོད་བྱེད་པ་བྱས། ལས་དང་ཉོན་མོངས་རྣམ་རྟོག་ལས་ཟེར་ཅིག་ལས་དང་ཉོན་མོངས་ཟེར་ཡ་དེ་ལས་ཟེར་ཡ་དེ། ག་ནས་སྐྱེ་གི་རེད་ཟེར་ན་ལས་དཀར་ནག་གཉིས་ཡོད་རེད། འཁོར་བ་ལ་སྐྱེ་ཡག་གི་ལས་དཀར་ནག་གཉིས་དེ་ཉོན་མོངས་ལ་བརྟེན་ནས་སྐྱེ་གི་འདུག་ཟེར་དུས་ཉོན་མོངས་ཆགས་སྡང་གཉིས་བྱས། ཉོན་མོངས་ཆགས་སྡང་གཉིས་དེ་ག་ནས་སྐྱེ་གི་འདུག་ལབ་ན་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ནས་སྐྱེ་གི་འདུག་ཟེར་གཅིག་བྱས། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ག་ནས་སྐྱེ་གི་ལབ་ན་སྤྲོས་པ་བདེན་འཛིན་ལ་བརྟེན་ནས་སྐྱེ་གི་འདུག་ཟེར་ལབ། སྤྲོས་པ་བདེན་པར་འཛིན་པའི་བདེན་འཛིན་དེ་མེད་པ་སུས་བཟོ་གི་འདུག་ཟེར་ལབ་ན་སྟོང་ཉིད་བསྒོམ་པ་ལ་བརྟེན་ཡོང་གི་རེད་ཟེར་གསུངས་འདུག་ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་གསུངས་འདུག་ད་སྟོང་ཉིད་བསྒོམ་པ་ལ་བརྟེན་ནས་དེ་ཚོ་གང་ག་སེལ་འགྲོ་གི་འདུག་དེ་ཡིན་དུས་སྟོང་ཉིད་བསྒོམ་ད་བྱང་ཆུབ་སེམས་དཔའ་རྣམས། ད་ཐོབ་བྱའི་འབྲས་བུ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དེ་རང་བཞིན་གྱིས་ཐོབ་ཡ་མི་འདུག་རྒྱུ་ལ་བརྟེན་ནས་ཐོབ་དགོས་ཀྱི་འདུག་རྒྱུ་དེ་ནི་སྟོང་ཉིད་རྟོགས་པའི་ཤེས་རབ་གཙོ་བོ་རེད་ཟེར་བ། ད་གཙོ་བོ་སྟོང་ཉིད་རྟོགས་པའི་ཤེས་རབ་དེ་ལ་ཡང་བས་ཅིག་གི་ཉམས་ལེན་གྱི་བྱས་ནས་དེའི་ཕྱོགས་ལ་ཕར་འགྲོ་ནས་སྟོང་ཉིད་རྟོགས་པའི་ཤེས་རབ་འདྲ་པོ་ཅིག་སྐྱེ་ཐུབ་པ་ཡིན་པ་ཡིན་ན། ད་སོ་སོ་ལ་དཀའ་ངལ་དེ་ཆགས་སྡང་གི་བློ་དེ་ཆུང་འགྲོ་གི་རེད། རེད་བ། དེ་ནས་སེམས་ལ་ཡང་ཆགས་སྡང་གི་བློ་དེ་སྐྱེ་གི་མ་རེད། རེད་བ། གནས་སྐབས་ཀྱི་ཆ་ནས་ཆགས་སྡང་གི་བློ་སྐྱེ་གི་མ་རེད། དེ་ནས་སྐྲག་པ་མེད་ཟེར་འདུག་བ། སྐྲག་པ་མེད་ལབ་དུས་ང་རང་ཚོ་ད་ལྟ་སེམས་ནང་ལོགས་ལ་རྣམ་རྟོག་འདྲ་མ་འདྲ་སླེབས་བསྡད་ཡ། ཆགས་སྡང་འདྲ་མ་འདྲ་སླེབས་བསྡད་ཡ་དེ་ཚོ་གང་ག་ལོ་ཕྱིན་ཅི་ལོག་ལོག་ལ་བརྟེན་ནས་ཡོང་གི་ཡོད་རེད་བ། རེད་བ། སྐྲག་པ་སླེབས་ཡ། ཞེ་སྡང་སླེབས་ཡ། འཇིགས་སྣང་སླེབས་ཡ། སོ་སོ་སོ་སླེབས་བསྡད་ཡ། རང་གཅེས་འཛིན་སླེབས་ཡ་དེ་ཚོ་གང་ག་ལོ་སྤྲོས་པ་བདེན་འཛིན་གྱི་དབང་གིས་ཡོང་གི་འདུག་བ། རེད་བ། རང་གི་ཕུང་པོ་བདེན་པར་འཛིན། རང་ཉིད་བདེན་པར་འཛིན་པའི་དབང་གིས་རང་གཅེས་པར་འཛིན་པའི་བློ་གཅིག་སླེབས་ཡོང་གི་རེད་བ། གཅེས་འཛིན་གྱི་དབང་གིས་སྐྲག་པ་སླེབས་ཀྱི་འདུག་བ། དེ་ནས་འདི་ཡིན་དུས་ད་ཁོ་རང་གཞི་ཁོ་རང་གནས་སྟངས་འདྲ་བོ་ཅིག་ཕར་རྟོགས་པ་ཡིན་དུས། རྟོགས་པ་ཡིན་ན་རེད་བ། རྟོགས་པ་ཡིན་ན་ད་སེམས་ལ་ཡང་རྣམ་རྟོག་གི་རིགས་དེ་ཡང་མི་སྐྱེ་བ་བྱེད་རེད་བ། གནས་སྐབས་ཀྱི་ཆ་ནས་སེམས་ནང་ལོགས་ལ་འཇིགས་སྣང་དང་དངངས་སྐྲག་གི་རིགས་དེ་ཡང་མི་འབྱུང་བ་བྱེད་གསུང་གི་ཡོད་དུས་སྐྲག་པ་མེད། སེམས་ལ་སྒྲིབ་པ་མེད་ཅིང་སྐྲག་པ་མེད་གསུང་ཡ་དེ་འདྲ་རེད་དོ། རེད་བ། ཞི་འགྲོ་ཡ་ཅིག་སེམས་ཀྱི་རྣམ་རྟོག་གང་ག་ཞི་འགྲོ་ཡ་ཅིག་རེད་བ། སེམས་ཀྱི་རྣམ་རྟོག་རིགས་དེ་ཞི་འགྲོ་ཡ་ཅིག་སེམས་རྣམ་རྟོག་སྐྱེ་ཡ་གི་རྩ་བ་ལ་གནོད་ཀྱི་ཡོད་རེད་བ། རྩ་བ་ལ་གནོད་ཡོང་དུས་དེ་རྣམ་རྟོག་རིགས་དེ་སྐྱེ་མི་འཇུག་ཡ་ཅིག་ཡོང་གི་དུས་སེམས་ལ་སྒྲིབ་པ་མེད་ཅིང་སྐྲག་པ་མེད་གསུང་ཡ་དེ་འདྲ་རེད། དེ་ནས་མཐར་ཐུག་དེ་ལ་ག་རེ་གསུངས། ཕྱིན་ཅི་ལོག་ལས་འདས་ནས་མྱ་ངན་ལས་འདས་པའི་མཐའ་ཞིག་གོ་འཕང་ཐོབ་ཀྱི་རེད་ལབ་དུས་ཕྱིན་ཅི་ལོག་དེ་ག་རེ་རེད། ཕྱིན་ཅི་ལོག་བཞི་དེ་མི་རྟག་པར་རྟག་པར་འཛིན་པ། སྡུག་བསྔལ་བར་བདེ་བར་འཛིན་པ། རེད་བ། མི་གཙང་བ་ལ་གཙང་བར་འཛིན་པ། བདག་ཏུ་མ་གྲུབ་པ་ལ་བདག་ཏུ་གྲུབ་པར་འཛིན་པའི་བློ་ཅིག་ཡོད་རེད་བ། དེ་ལས་འདས་ཏེ་དེ་ནས་ཐར་པའི་གོ་འཕང་ཐོབ་ཀྱི་རེད་ལབ་ཡ་ཅིག་ཡོད་རེད་བ། རེད་བ། ད་དེའི་སྐབས་སུ་དེ་ལ་སངས་རྒྱས་རང་ཉིད་ཀྱིས་མདོ་ཏིང་ངེ་འཛིན་རྒྱལ་པོ་དེ་ན་འདི་འདྲ་གསུངས་འདུག་གལ་ཏེ་ཆོས་ལ་བདག་མེད་སོ་སོར་རྟོགས། སོ་སོར་འདི་རྟོགས་གང་དེ། སོ་སོར་འདི་རྟོགས་གལ་ཏེ་གོམས་ན་ནི། འབྲས་བུ་མྱ་ངན་འདས་ཐོབ་རྒྱུ་དེ་ཡིས་ས། རྒྱུ་གཞན་གང་གིས་དེ་ནི་ཞི་མི་འགྱུར་ཟེར། ད་འབྲས་བུ་མྱ་ངན་ཐོབ་པ་ལ། འབྲས་བུ་མྱང་འདས་ཐོབ་པ་ལ་རྒྱུ་དེ་ཡོད་ན་མེད་ན་དེ་སོ་སོར་རྟོག་པའི་ཤེས་རབ་དེ་རེད་ལ། སྟོང་ཉིད་རྟོགས་པའི་ཤེས་རབ་དེ་རེད། མ་གཏོགས་པའི་སོ་སོར་རྟོག་པའི་ཤེས་རབ་མ་ཡིན་པའི་རྒྱུ་གཞན་གང་གིས། བདེན་འཛིན་ད་ཉོན་མོངས་ཀྱི་ཐམས་ཅད་ཀྱི་རྩ་བ་བདེན་འཛིན་དེ་ཞི་ཐུབ་མ་རེད་གསུངས་རེད་བ། ད་ཉོན་མོངས་ཐམས་ཅད་ཀྱི་རྩ་བ་ནི་གཏི་མུག་བདེན་འཛིན་རེད། གཏི་མུག་བདེན་འཛིན་ཞི་བར་བྱེད་མཁན་དེ་མཆོག་ཏུ་གྱུར་པ་སྟོང་ཉིད་རྟོགས་པའི་ཤེས་རབ་ཡིན་དུས། ད་སྟོང་ཉིད་རྟོགས་པའི་ཤེས་རབ་དེ་གཅིག་ཉམས་ལེན་ཡོད་པ་ཡིན་ན་རེད་བ། ཉམས་ལེན་ཡོད་པ་ཡིན་ན་ད་རྣམ་རྟོག་མེད་དེ་ཉིད་སེམས་ལ་འཇིགས་པ་མེད་དེ་ཡོང་གི་ཡོད་རེད། དེ་ཡིན་དུས་ང་ཚོས་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་ཡ་དེ་ཉོན་མོངས་ཐམས་ཅད་ཀྱི་གཉེན་པོ་ཆགས་ཀྱི་ཡོད་རེད། རེད་བ། འདོད་ཆགས་ཞེ་སྡང་ཕྲག་དོག་འགྲན་སེམས་གང་གའི་གཉེན་པོ་ཆགས་ཀྱི་འདུག་བ། གཞན་ང་ཚོ་ནམ་རྒྱུན་ཉོན་མོངས་སོ་སོ་ནས་གཉེན་པོ་རེ་རེ་སྒོམ་ཡ་ཤེས་ཀྱི་ཡོད་རེད་བ། འདོད་ཆགས་ཀྱི་གཉེན་པོ་གཅིག་སྒོམ་ཡ་ཡོད་རེད། ཞེ་སྡང་གི་གཉེན་པོ་གཅིག་སྒོམ་ཡ་ཡོད་རེད། ཕྲག་དོག་གཉེན་པོ་སྒོམ་ཡ་ཡོད་རེད་ཅེས་ཉོན་མོངས་གཅིག་ལ་གནོད་ཀྱི་མི་འདུག་བ། ཉོན་མོངས་གཅིག་ལ་ཕར་སྙོབ་ཐུབ་ཀྱི་མི་འདུག་བ། ད་སྟོང་ཉིད་སྒོམ་པས་ན་ཉོན་མོངས་གཅིག་ལ་སྙོབ་ཀྱི་ཡོད་རེད། ཉོན་མོངས་གཅིག་བཀག་གི་ཡོད་རེད། ད་སྐྱེ་ཡ་ལ་བཀག་གི་འདུག་བ། དེ་འདྲ་ཡིན་ཙང་སེམས་ལ་སྒྲིབ་པ་མེད་ཅིང་སྐྲག་པ་མེད་དེ། ཕྱིན་ཅི་ལོག་ལས་ཤིན་ཏུ་འདས་ནས་མྱ་ངན་ལས་འདས་པའི་མཐར་ཕྱིན་ཏོ་ཟེར། མཐར་སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་ཡ། མཐར་དགྲ་བཅོམ་པའི་གོ་འཕང་ཐོབ་ཐུབ་ཡ་རེད་བ། དེ་འདྲ་ཡོང་གི་རེད་ཟེར། ད་སྟོང་ཉིད་རྟོགས་པའི་ཤེས་རབ་དང་ད་ལྟ་སྐབས་སུ་བབ་པ་ཐམས་ཅད་མཁྱེན་པའི་གོ་འཕང་རེད་བ། མཐར་མྱ་ངན་ལས་འདས་པའི་མཐར་ཕྱིན་ཏོ་ཟེར་ཏེ་མྱ་ངན་ལས་འདས་པ་ཟེར་དུས་སངས་རྒྱས་ཀྱི་གོ་འཕང་དེ་རེད་བ། མ་གཏོགས་རང་རྒྱལ་གྱི་ཉན་ཐོས་ཀྱི་རང་རྒྱལ་སྐད་ཆ་མ་རེད། ད་ཐམས་ཅད་མཁྱེན་པའི་གོ་འཕང་གི་མྱང་འདས་ལ་ཐོབ་ཐུབ་ཀྱི་རེད། ཐོབ་ཐུབ་ཡ་དེ་བྱས་རེད་བ། དེ་ནས་དེ་བྱས། དེ་ནས་ད་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་གྱི་ཡོད་རེད་བ། སྟོང་ཉིད་རྟོགས་པའི་ཤེས་རབ་ཟེར་ཡ་དེ་སངས་རྒྱས་གོ་འཕང་ཐོབ་ཡ་གི་རྒྱུ་ཡིན་པ་དེ་ད་ཁུངས་དྲང་ཡ་དེ། ཁུངས་དྲང་ཡ་གྱི་ཡོད་རེད་བ། འདས་པའི་སངས་རྒྱས། ད་ལྟ་བའི་སངས་རྒྱས། མ་འོངས་པའི་སངས་རྒྱས་དེ་ཚོ་གང་ག་ལོ་སྟོང་ཉིད་རྟོགས་པའི་ཤེས་རབ་དེ་ལ་བརྟེན་ནས་སངས་རྒྱས་པ་རེད་ད་ཟེར་ངོ་སྤྲོད་བྱས་ཀྱི་ཡོད་རེད་བ། ཁུངས་སྐྱེལ་གྱི་ཡོད་རེད་བ། ཁུངས་གཏུགས་ས་ཀྱི་ཡོད་རེད་བ། འོ་འདི་དེ་རེད། ག་རེ་ཟ། དུས་གསུམ་དུ་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པའི་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ། ད་སྤྱན་རས་གཟིགས་ཀྱིས། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཟེར་དུས་དུས་གསུམ་ཟེར་དུས་འདས་པའི་གི་ད་འདི་སངས་རྒྱས་ཀྱི་འདུག་བ། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཟེར་གྱི་འདུག་བ། དེ་སངས་རྒྱས་དེ་འདི་བཞག་དགོས་འདུག་བ། བྱང་ཆུབ་སེམས་དཔའ་ས་བཅུ་པའོ་དེ། འདས་པའི་སངས་རྒྱས་བྱང་ཆུབ་སེམས་དཔའ་ས་བཅུ་པའོ། ད་ལྟ་བའི་བྱང་ཆུབ་སེམས་དཔའི་ས་བཅུ་པའོ། མ་འོངས་པའི་བྱང་ཆུབ་སེམས་དཔའི་ས་བཅུ་པའོ། དུས་ཐམས་ཅད་རྦད་དེ་འབྲས་བུ་སངས་རྒྱས་ཀྱི་གོ་འཕང་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པའི་གི་རྒྱུ་དེ་གཅིག་པ་དེ་སྟོང་ཉིད་རྟོགས་པའི་ཤེས་རབ་དེ་རེད། སྒྲུབ་པ་གཅིག་པ་ཟེར་འདུག་བ། འདས་པའི་སངས་རྒྱས་བྱང་ཆུབ་སེམས་དཔའ་ས་བཅུ་པ་ཅིག་ཡོད་རེད་བ། ས་བཅུ་པ་དེ་ལ་སངས་རྒྱས་ཟེར་མིང་བཏགས་ཀྱི་རེད། རྫོགས་པའི་སངས་རྒྱས་མ་རེད་ཟེར་བ། རྫོགས་པའི་སངས་རྒྱས་འོག་དེ་སླེབས་ཀྱི་འདུག་བ། སངས་རྒྱས་ཟེར་ལབ་ཀྱི་ཡོད་རེད། ད་བྱང་ཆུབ་སེམས་དཔའ་ས་བཅུ་པའོ་རྗེས་ཐོབ་པ་ཅིག་ཡོད་རེད་བ། དེ་སངས་རྒྱས་དང་གཅིག་གི་རྟོགས་པ་གི་ད་རྗེས་མཐུན་པ་འདྲ་བོ་ཅིག་ཐོབ་བསྡད་དུས་སངས་རྒྱས་ཟེར་མིང་བཏགས་ཀྱི་ཡོད་རེད་བ། བསྟན་བཅོས་ནང་ལོགས་ལ་བཏགས་ཀྱི་ཡོད་རེད་བ། བསྟན་བཅོས་མངོན་མཐོའི་རྒྱན་ནང་ལོགས་ལ་བྱང་ཆུབ་སེམས་དཔའ་ས་བཅུ་པ་དེ་ལ་སངས་རྒྱས་ཟེར་མིང་བཏགས་ཀྱི་འདུག་བ། དེ་ཡིན་དུས་ད་དེ་གི་ད་ལྟའི་གི་ཤེར་ཕྱིན་གྱི་གཞུང་འདི་ནང་ལོགས་ལ་དེ་འདུག་བ། དུས་གསུམ་དུ་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་ཟེར་དུས་ག་ལ་ད་དེ་རེད། བྱང་ཆུབ་སེམས་དཔའ་ས་བཅུ་པ་དེ་ལ་སྦྱར་ནས་དེ་ཚོ་གིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསྟན་གྱི་ཡོད་རེད་ཟེར་བ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་སྟོང་ཉིད་རྟོགས་པའི་ཤེས་རབ་དེ་ལ་བརྟེན་ནས་དེ་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་རེད་ཟེར་གྱི། འདས་པའི་སངས་རྒྱས་བྱང་ཆུབ་སེམས་དཔའ་དེ་སངས་རྒྱས་གོ་འཕང་ཐོབ་པ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ལ་བརྟེན་ནས་ཐོབ་པ་རེད། ད་ལྟ་བ་དེ་ནང་བཞིན་སྟོང་ཉིད་རྟོགས་པའི་ཤེས་རབ་སྒོམ་ལ་བརྟེན་ནས་ཐོབ་ཀྱི་རེད། རེད་བ། མ་འོངས་པ་ལ་དེ་ཐོབ་པར་འགྱུར་བ་རེད་གསུངས་ཡོད་ད། སྟོང་ཉིད་རྟོགས་པའི་ཤེས་རབ་དེ་ དུས་གསུམ་སངས་རྒྱས་ཐམས་ཅད་ཀྱིས་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ཡག་གི་རྒྱུ་ཡིན་པ། རྒྱུ་གཅིག་པ་ཡིན་པ་སྒྲུབ་ཡ་དེ་རེད། རེད་བ། འོ་དེ་བྱས། སངས་རྒྱས་ག་རེ་ཟེར། བླ་ན་མེད་པ་ཡང་དག་པར་རྫོགས་པའི། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ་ཟེར་ཏེ་ཁུངས་དེ་བྱས་རེད་བ། ད་དེ་ལ་ཡང་དོགས་པ་འདྲ་བོ་བྱས་ནས། ད་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་རྒྱུ་དེ་སྟོང་ཉིད་རྟོགས་པའི་ཤེས་རབ་མ་རེད་ཟེར་བ། གསང་སྔགས་ཀྱི་གཞུང་རེད་ལབ་པས་ན་ང་ཚོ་མདོ་དང་སྔགས་ཟེར་གཉིས་འདུག་བ། གསང་སྔགས་ཀྱི་གཞུང་ཅིག་ཡོད་རེད་བ། གསང་སྔགས་ཀྱི་གཞུང་དེ་རེད་ཤག་སྟོང་ཉིད་རྟོགས་པའི་ཤེས་རབ་དེ་མ་རེད་ཟེར་ལབ་པས་ན། ད་དེ་དོགས་པ་དེ་སེལ་ཡག་གི་ཆེད་དུ་ད་སྟོང་ཉིད་རྟོགས་པའི་ཤེས་རབ་ཁོ་རང་སྔགས་རེད། ཉོན་མོངས་ཐམས་ཅད་གཅོད་པར་བྱེད་མཁན་གྱི་སྔགས་ཅིག་རེད། ད་སྔགས་ཡིན་པ་བཤད་ཡ་དེ། རེད་བ། སྟོང་ཉིད་རྟོགས་པའི་ཤེས་རབ་ཁོ་རང་ཡང་སྔགས་ཡིན་པ་བཤད་ཡ་དེ་རེད་བ། ད་རྗེ་བཙུན་སྤྱན་རས་གཟིགས་ཀྱིས་སྔགས་ཡིན་པ་བཤད་ཡ་དེ་དེ་རེད་ཤག་དེ་ལྟ་བས་ན་ཟེར། དེ་ལྟར་ཡིན་པ། དེ་འདྲ་ཡིན་པ་ཡིན་ཙང་ཟེར་རེད་བ། སྟོང་ཉིད་རྟོགས་པའི་ཤེས་རབ་དེ་རྦད་དེ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་རྒྱུ་གཅིག་མཚུངས་ཡིན་པ། དེ་ལྟར་ཡིན་པ་ཡིན་ཙང་ཟེར་གྱི། ད་དེ་འདྲ་བའི་སྟོང་ཉིད་རྟོགས་པའི་ཤེས་རབ་དེ་སྔགས་རེད་པས་ཟེར་ན་རེད་ཟེར། སྔགས་ག་འདྲ་རེད་ཟེར་ན། དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་སྔགས་ཟེར་དོ། སྟོང་ཉིད་རྟོགས་པའི་ཤེས་རབ་རེད་ད། སྟོང་ཉིད་རྟོགས་པའི་ཤེས་རབ་དེ་ཤེས་རབ་ཕ་རོལ་ཕྱིན་པའི་སྔགས་ཟེར་དུས་ད་འབྲས་བུ་སངས་རྒྱས་ཀྱི་སར་འགྲོ་ཡ་བྱེད་པའི་སྔགས་དེ་རེད། རེད་བ། སྔགས་ཟེར་དུས་ད་སྐྱོན་ཐམས་ཅད་ཕར་སངས་ཤིང་ཡོན་ཏན་རྫོགས་པར་བྱེད་ཡ་ཅིག་ཡིན་ཙང་སྔགས་ཀྱི་མིང་བཏགས་འདུག་བ། སྟོང་ཉིད་རྟོགས་པའི་ཤེས་རབ་དེ། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་སྤྲོས་པ་བདེན་པར་འཛིན་པའི་བདེན་འཛིན་དང་དེའི་བཞག་པའི་བག་ཆགས་གཅོད་ཀྱི་ཡོད་རེད་བ། དེ་གི་ཆ་ནས་སྔགས་མིང་བཏགས་གནང་བ་རེད། དེ་ཡིན་དུས་སྟོང་ཉིད་རྟོགས་པའི་ཤེས་རབ་ཁོ་རང་ཡང་འབྲས་བུ་སངས་རྒྱས་ཀྱི་ས་ལ་ཕར་ཕྱིན་པར་བྱེད་ཡ། དེའི་ལས་ལ་ཕར་ཁྲིད་པར་བྱེད་མཁན་གྱི་སྔགས་དེ་རེད་ཟེར་དུས་ཤེས་རབ་ཕ་རོལ་ཕྱིན་པའི་སྔགས་གཅིག་བྱས་རེད་བ། སྔགས་གཅིག་བྱས། རིག་པ་ཆེན་པོ་སྔགས། ད་སྟོང་ཉིད་རྟོགས་པའི་ཤེས་རབ་ལ་རིག་པ་ཆེན་པོ་སྔགས་ལབ་ཡ་ཅིག་འདུག་བ། ད་རིག་པ་ཆེན་པོ་སྔགས་ཟེར་དུས་ག་ལ། སྤྱིར་བཏང་རིག་པ་ཟེར་དུས་ག་ལ་མང་པོ་ཅིག་འདུག་བ། ང་ཚོ་རིག་པའི་གནས་ལྔ་ཤེས་པའི་ཤེས་རབ་ཡོད་རེད་བ། རེད་བ། རིག་པའི་གནས་ལྔ་རྟོགས་པའི་ཤེས་རབ་ཡོད་རེད། འོ་ད་སེམས་ཅན་དོན་བྱེད་སྟངས་རྟོགས་པའི་ཤེས་རབ་ཡོད་རེད། ཡིན་ནའི་དེའི་མཆོག་ཏུ་ནང་ནས་དེའི་ནང་ནས་སྟོང་ཉིད་རྟོགས་པའི་ཤེས་རབ་དེ་མཆོག་རེད་བ། རིག་པའི་གནས་ལྔ་ཤེས་པའི་ཤེས་རབ་དང་སེམས་ཅན་དོན་བྱེད་ཀྱི་ཤེས་རབ་ཟེར་ང་ཚོ་ལམ་རིམ་དེ་ཚོ་ནང་བཀྲམ་ཡོང་དུས་ག་ལ་ཤེས་རབ་ལ་གསུམ་དང་དེ་འདྲ་མང་པོ་ཅིག་བཀྲམ་གྱི་འདུག་བ། དེའི་ནང་ནས་མཆོག་ཏུ་གྱུར་པ་དེ་རྩེ་ཕུད་འདྲ་བོ་དེ་སྟོང་ཉིད་རྟོགས་པའི་ཤེས་རབ་རེད། རེད་བ། དཔེར་ན་ང་ཚོ་རིག་པའི་གནས་ལྔ་མང་པོ་ཤེས་པའི་ཤེས་རབ་ཡོད་པ་ཡིན་ན་ཉོན་མོངས་ལ་གནོད་ཀྱི་མི་འདུག་བ། སྤྲོས་པ་བདེན་པར་འཛིན་པའི་བདེན་འཛིན་ལ་གནོད་ཀྱི་མ་རེད་བ། དེ་ནས་སེམས་ཅན་གྱི་དོན་བྱེད་སྟངས་མང་པོ་ཅིག་ཤེས་པའི་ཤེས་རབ་ཡག་པོ་ཅིག་ཡོད་པ་ཡིན་ན་ཡང་རང་རྒྱུད་ཀྱི་ཉོན་མོངས་ཀྱི་རྩ་བ་ལ་གནོད་ཀྱི་ཡོད་མ་རེད་བ། ད་ཉོན་མོངས་ཀྱི་རྩ་བ་ལ་གནོད་པ་བྱེད་མཁན་དེ་སུ་རེད་ཟེར་ན་སྟོང་ཉིད་རྟོགས་པའི་ཤེས་རབ་ཡིན་ཙང་སྟོང་ཉིད་རྟོགས་པའི་ཤེས་རབ་དེ་རིག་པ་ཆེན་པོ་སྔགས་ཟེར་དེ་འདྲ་གསུངས་འདུག་རེད་བ། རིག་པ་ཆེན་པོ་སྔགས། ད་དེ་ནས་དེའི་གཞུག་གུ་ལ་བླ་ན་མེད་པའི་སྔགས། བླ་ན་མེད་པ་ཟེར་དུས་གོང་ན་མེད་པ་རེད་བ། སྟོང་ཉིད་རྟོགས་པའི་ཤེས་རབ་དེ་ལས་ལྷག་གི་ད་ཅིག་གི་ཉོན་མོངས་ཀྱི་གཉེན་པོ་འགྲོ་མཁན་གྱི་ད་རིག་པ་ཅིག་མེད་པ་ཡིན་དུས་གོང་ན་མེད་པའི་བླ་ན་མེད་པའི་སྔགས་དེ་རེད། ཅེས་སོ། དེ་ཡིན་དུས་ད་ལྟ་ངས་ཞུས་ཡིན་པ། ད་ལྟ་ག་རེ་བ་དེ། ཏིང་ངེ་འཛིན་རྒྱལ་པོ་མདུན་ནང་ལ་རེད་བ། སྟོང་ཉིད་རྟོགས་པའི་ཤེས་རབ་མ་ཡིན་པའི་རྒྱུ་གཞན་གང་གིས་ཀྱང་ཉོན་མོངས་ཀྱི་རིགས་དེ་ཞི་ཐུབ་ཀྱི་མ་རེད་ལབ་ཀྱི་བ། རེད་བ། ད་ཉོན་མོངས་ཀྱི་རིགས་ཞི་བ་ལ་དཔེར་ན་ཉོན་མོངས་དེ་རྩ་བ་འདྲ་བོ་དེ་བདེན་འཛིན་དེ་རེད། རེད་བ། བདེན་འཛིན་དེ་ཞི་བ་བྱེད་པ་ལ་བདེན་འཛིན་དེ་དང་འཛིན་སྟངས་འགལ་བའི་བློ་གཅིག་ཞི་དགོས་འདུག་མ་གཏོགས་ཞི་ཡ་མི་འདུག་བ། མེད་པ་ཡིན་དུས་བྱམས་པ་དང་སྙིང་རྗེ་བསྒོམས་ནས་བདེན་འཛིན་ཞི་ཐུབ་ཀྱི་རེད་པས། ཞི་ཐུབ་ཀྱི་མ་རེད་བ། མེད་པའི་རྒྱུ་མཚན་ག་རེ། ང་ཚོ་ནམ་རྒྱུན་དེ་གསུངས་ཡོད་རེད། རེད་བ། ག་རེ་ཚད་མ་རྣམ་འགྲེལ་རེ་གཅིག་ནང་ལོགས་ལ་བྱམས་སོགས་རྨོངས་དང་འགལ་མེད་ཅིང་། ཤིན་ཏུ་ཉེས་པ་ཚར་གཅོད་མེད་གསུངས་ཡོད་རེད། དེ་ཡིན་དུས་ག་ལ་ད་ཉེས་པ་ཚར་གཅོད་མཁན་དེ་མཆོག་ཏུ་གྱུར་པ་དེ་ཤེས་རབ་སྟོང་ཉིད་རྟོགས་པའི་ཤེས་རབ་ཡིན་ཙང་བླ་ན་མེད་པའི་སྔགས་གསུངས་པ་རེད། རེད་བ། བླ་ན་མེད་པའི་སྔགས། ད་མི་མཉམ་པ་དང་མཉམ་པར་བྱེད་པའི་སྔགས་ཟེར་གྱི་འདུག་ད་མི་མཉམ་པ་དང་མཉམ་པར་བྱེད་པའི་སྔགས་ཟེར་ཡ་དེ་དཔེར་ན་ད་ལྟ་བྱང་ཆུབ་སེམས་དཔའ་ལ་ཆགས་བསྡད་ཡོད་རེད། བྱང་ཆུབ་སེམས་དཔའི་གི་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཉམས་ལེན་བྱེད་དགོས་པ་གསུངས་བསྡད་དུས་བྱང་ཆུབ་སེམས་དཔའ་རྣམས་འབྲས་བུ་སངས་རྒྱས་ཀྱི་གོ་འཕང་དང་མཉམ་ཡོད་མ་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱི་ཡོན་ཏན་དང་མཉམ་ཡོད་མ་རེད་བ། རེད་བ། སངས་རྒྱས་བཅོམ་ལྡན་འདས་དང་ཡོན་ཏན་མཉམ་མེད་པ་ཡིན་དུས་ད་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཉམས་ལེན་བྱས་པས་ན་ཉོན་མོངས་ཐམས་ཅད་ཉོན་མོངས་ཟད། ཉོན་མོངས་བག་ཆགས་དྲི་མ་ཟད་ནས་སངས་རྒྱས་ཐོབ་ཀྱི་ཡོད་དུས་སངས་རྒྱས་ཡོན་ཏན་མཉམ་པ་ཞིག་བཟོ་ཐུབ་ཀྱི་ཡོད་རེད་བ། བཟོ་ཐུབ་ཀྱི་རེད་མ་རེད། རེད་བ། སྟོང་ཉིད་རྟོགས་པའི་ཤེས་རབ་དེ་གིས་འོ་ད་ཉམས་ལེན་བྱས་པ་ལ་བརྟེན་ནས་མཐར་རང་རྒྱུད་ཀྱི་ཉོན་མོངས་ད་ཅིག་གི་བདེན་འཛིན་དང་བདེན་འཛིན་བྱེད་པའི་བག་ཆགས་ཟད་སོང་ན་སངས་རྒྱས་སུ་ཐོབ་ཀྱི་ཡོད་རེད་བ། ད་སངས་རྒྱས་ཟད་ཐོབ་པ་བྱེད་མཁན་སུས་བྱས་སོང་། སྟོང་ཉིད་རྟོགས་པའི་ཤེས་རབ་རེད་དོ། དེ་ཡིན་དུས་མི་མཉམ་པ་དང་མཉམ་པར་བྱེད་པའི་སྔགས། ད་བྱང་ཆུབ་སེམས་དཔའ་དང་སངས་རྒྱས་ཟེར་དེ་ཡོན་ཏན་མཉམ་ཡ་ཡོད་མ་རེད་བ། ཡོད་མ་རེད་བ། ནམ་ཞིག་བྱང་ཆུབ་སེམས་དཔའ་སངས་རྒྱས་རྒྱས་ཡ་ཅིག་ཡོང་གི་རེད་བ། རྒྱས་ཡིན་དུས་རྒྱས་ཡ་བཅུག་མཁན་དེ་སུ་རེད། སྟོང་ཉིད་རྟོགས་པའི་ཤེས་རབ་རེད་བ། རྒྱས་པའི་སྐབས་ལ་སངས་རྒྱས་ཀྱི་གོ་འཕང་ཐོབ་ཚར་སོང་ན་ཡོན་ཏན་མཉམ་པ་རེད་མ་གཏོགས་ཡོན་ཏན་ཆེ་ཆུང་མེད་བ། སངས་རྒྱས་ཀྱི་ཡོན་ཏན་ལ་ཆེ་ཆུང་ཡོད་རེད། ཡོད་མ་རེད་བ། བྱས་ཙང་མི་མཉམ་པ་དང་མཉམ་པར་བྱེད་པའི་སྔགས་ཟེར་དེ་རེད། ད་སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས་ཏག་ཏག་རེད་བ། སྡུག་བསྔལ་གྱི་རྩ་བ་དེ་ཉོན་མོངས་རེད། ཉོན་མོངས་ཀྱི་རྩ་བ་དེ་གཏི་མུག་བདེན་འཛིན་རེད། དེ་ཐམས་ཅད་ཕར་ཞི་བར་བྱེད་ཀྱི་ཡོད་རེད། དེ་ཡིན་དུས་སྡུག་བསྔལ་ཐམས་ཅད་ཞི་བར་བྱེད་པའི་སྔགས། མཁྱེན་སོང་། དེ་ཡིན་དུས་ད་སྟོང་ཉིད་རྟོགས་པའི་ཤེས་རབ་དེ་སྔགས་རེད་ད་ཟེར་བ། སྔགས་རེད་ཟེར། ད་སྔགས་ཀྱི་མིང་བཏགས་ཡ་དེ་དེ་འདྲ་ཞིག་རེད། མིང་བཏགས་ཡོང་དུས་སྔགས་ཡིན་པའི་རྒྱུ་ད་ཅིག་གི་རྒྱུ་མཚན་དེ་རྒྱུ་མཚན་ཟེར་བ་རེད། ད་སྔགས་ཡིན་པའི་རྒྱུ་མཚན་འདྲ་བོ་ཅིག་གསུང་གི་ཡོད་ས་རེད། རེད་བ། མི་མཉམ་པ་དང་ སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས། ད་རྗེ་བཙུན་སྤྱན་རས་གཟིགས་ཀྱིས་ཤཱ་རིའི་བུ་ལ་གསུངས་ཡོང་གི་རེད། མི་བརྩོན་པས་ན་བདེན་པ་ཤེས་པར་བྱ་སྟེ་ཟེར་དོ། མི་བརྩོན་པས་ན་བདེན་པ་ཤེས་པར་བྱ་སྟེ་ཟེར་ཡ་དེ་དེའི་སྔོན་ལ་ཡ་སྟོང་ཉིད་རྟོགས་པའི་ཤེས་རབ་ལ་ཡ་སྔགས་ཀྱི་མིང་བཏགས་ནས་དེ་འདྲའི་ཞིག་གི་སྔགས་ཀྱི་མིང་བཏགས་སོང་། མིང་བཏགས་ནས་དེ་འདྲའི་བཤད་བཤད་པ་དེ་བདེན་པ་རེད་མ་གཏོགས་རྫུན་མ་མ་རེད། དེ་ཡིན་དུས་ཁྱེད་རང་གིས་དེ་བདེན་པ་ཡིན་པ་ཤེས་པ་བྱེད་དགོས་རེད་ལབ་ཀྱི་རེད་བ། ད་གཙོ་བོ་དེ་ཤཱ་རིའི་བུ་ལ་གསུང་གི་ཡོད་རེད་བྱས་ནས་རྗེས་འཇུག་ཚོ་ལ་ཡ་གསུང་གི་ཡོད་རེད་བ། དེ་སྟོང་ཉིད་རྟོགས་པའི་ཤེས་རབ་དེ་ནུས་པ་དེ་འདྲ་ཅིག་ཡོད་རེད་ད། རེད་བ། སྔགས་མིང་བཏགས་དགོས་པའི་རྒྱུ་མཚན་དེ་དེ་འདྲ་ཅིག་ཡོད་རེད་ད། ཕན་ཡོན་དེ་འདྲ་ཅིག་ཡོད་རེད་ད། དེ་བདེན་པ་ཡིན་པ་ཤེས་པ་བྱེད་དགོས་རེད་ཟེར་ད་བསླབ་བྱ་གསུངས་ཡོད་རེད། ཤཱ་རིའི་བུ་ལ་ཡང་བདེན་པ་ཡིན་པ་ཤེས་པར་བྱ་སྟེ། ད་དེ་གཞུག་གུ་ལ་ཡང་སྟོང་ཉིད་རྟོགས་པའི་ཤེས་རབ་ལ་ཡང་སྔགས་ཟེར། དེའི་སྔོན་ལ་སྔགས་ཟེར་མིང་བཏགས་རེད་བ། ད་སྔགས་ཡིན་པའི་རྒྱུ་མཚན་བཤད་ཡ་དེ། རེད་བ། མི་མཉམ་པ་དང་མཉམ་པར་བྱེད་པའི་སྔགས། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པ་སྔགས་ཡིན་པའི་རྒྱུ་མཚན་བཤད་ཡ་ཅིག་རེད་བ། ད་ངས་སྔགས་དེ་མ་བཤད་གོ་ལབ་ཡ་ཅིག་རེད། སྔགས་དེ་མ་བཤད་ཀྱི་ཡིན་ཟེར་དུས་སྔགས་དེ་ད་སྟོང་ཉིད་རྟོགས་པའི་ཤེས་རབ་ཁོ་རང་རེད་བ། སྔགས་དེ་མ་བཤད་ཟེར་དུས་ག་ལ་སྟོང་ཉིད་རྟོགས་པའི་ཤེས་རབ་དེ་ལ་བརྟེན་ནས་ཡང་ཅིག་གིས་རང་ཉིད་ཀྱི་སྐྱོན་དེ་ཚོ་སེལ་ཅིག་ཡོན་ཏན་ཡང་མཐར་ཕྱིན་ནས་སངས་རྒྱས་ཀྱི་གོ་འཕང་བར་དུ་ཡང་དེ་འགྲོ་ཐུབ་ཡ་དེ་ངས་བཤད་གོ་ཟེར་ཡ་ཅིག་ད་མ་བཤད་ཡ་དེ་འདི་ཡིན་ས་རེད། སྔགས་སྨྲས་པ་ཟེར་དུས་སྔགས་ཟེར་དེ་སྟོང་ཉིད་རྟོགས་པའི་ཤེས་རབ་བྱས། སྨྲས་པ་ཟེར་དུས་བཤད་པ་བྱས། རྗེ་བཙུན་སྤྱན་རས་གཟིགས་ཀྱི་རེད་བ། བཤད་པ། བཤད་པ་དེ་ད་ག་འདྲ་བཤད་འདུག་ལབ་ན་ཏྭ་ཡེ་ཐ་ཟེར་དུས། ཏྭ་ཡེ་ཐ་ཟེར་དུས་ད་ང་ཚོ་དེ་རེད་རེད་བ། དེའི་སྔོན་ལ་ཞུས་པ་ནང་བཞིན་བྱས་ནས་འཁོར་བ་དང་འཁོར་བ་མྱང་འདས་ཟེར་ཡ་ཅིག་ཡོད་རེད་བ། འབྲས་བུ་སངས་རྒྱས་ཀྱི་གོ་འཕང་དང་འཁོར་བ་ཟེར་ཡ་དེ་རང་བཞིན་གྱིས་མ་གྲུབ་པ་གཅིག་མཚུངས་རེད། རེད་བ། རང་བཞིན་གྱིས་མ་གྲུབ་པ་གཅིག་པ་གཅིག་རྐྱང་རེད་ཟེར་བ། འཁོར་བ་མྱང་འདས་གཉིས་པོ་དེ་རང་བཞིན་མ་གྲུབ་པ་གཅིག་མཚུངས་རེད་ཟེར་ཡ་ཅིག་ཏྭ་ཡེ་ཐ་ཟེར་ཡ་གི་སྔགས་ཚིག་གོ་ཡ་དེ་དེ་འདྲ་ཅིག་གོ་དགོས་ཀྱི་ཡོད་རེད། དེ་ནས་ཨོཾ་ག་ཏེ་ག་ཏེ་པཱ་ར་ག་ཏེ་པ་རི་སཾ་ག་ཏེ་བོ་དྷི་སྭཱ་ཧཱ་བྱས་ནས་ད་སྟོང་ཉིད་རྟོགས་པའི་ཤེས་རབ་དེ་སྔགས་ཀྱི་སྟོང་ཉིད་སྔགས་སྟོང་ཉིད་རྟོགས་པའི་ཤེས་རབ་དེ་ལ་བརྟེན་ནས་དེ་ནས་ཡོན་ཏན་དེ་རྒྱས་སྟངས་ཅིག་བཤད་ཀྱི་ཡོད་རེད། ད་ཡོན་ཏན་ལམ་འགྲོ་སྟངས་དེ་བཤད་ཀྱི་ཡོད་རེད། རེད་བ། སྟོང་ཉིད་རྟོགས་པའི་ཤེས་རབ་ཡོད་པ་ཡིན་ན། སྟོང་ཉིད་རྟོགས་པའི་ཤེས་རབ་ད་སྔགས་ལ་དཔེ་སྦྱར་ནས་སྔགས་ཀྱི་སྔགས་དོན་ལ་བཤད་ནས་སྟོང་ཉིད་རྟོགས་པའི་ཤེས་རབ་དེ་ལ་བརྟེན་ནས་ད་ལམ་ག་འདྲས་འགྲོ་གི་རེད་ཟེར་ན་ཚོགས་ལམ་ནས་སྦྱོར་ལམ། སྦྱོར་ལམ་ནས་མཐོང་ལམ། མཐོང་ལམ་ནས་སྒོམ་ལམ། སྒོམ་ལམ་ནས་མི་སློབ་ལམ་འགྲོ་ཐུབ་ཀྱི་རེད། དེ་ཡིན་དུས་ད་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཡོད་པ་ཡིན་ན་ལམ་དེ་འགྲོ་ཐུབ་ཀྱི་རེད། རེད་བ། ང་ཚོ་ལམ་ལྔ་ཅིག་ཡོད་རེད་བ། ལམ་ལྔ་དེ་འགྲོ་སྟངས་དེ་སྟོང་ཉིད་རྟོགས་པའི་ཤེས་རབ་ལ་བརྟེན་ནས་འགྲོ་དགོས་ཀྱི་རེད་ཟེར་དུས་སྟོང་ཉིད་རྟོགས་པའི་ཤེས་རབ་སྔགས་དེ་ལ་བརྟེན་ནས་དེ་ནས་ལམ་ལྔ་པོ་དེ་འགྲོ་དགོས་ཀྱི་རེད་ལབ་ཡ་ཅིག་རེད་བ། ག་ཏེ་ག་ཏེ་པཱ་ར་ག་ཏེ་པ་རི་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་དུས་ད་གཞི་ཚུགས་པ་བྱེད་དགོས་ཀྱི་རེད་ལབ་ཡ་ཅིག་རེད་བ། སྟོང་ཉིད་རྟོགས་པའི་ཤེས་རབ་མེད་པས་ན་དེའི་ལམ་དེ་འགྲོ་སྟངས་ཡོད་མ་རེད་གསུང་གི་ཡོད་རེད། དེ་འདྲ་ཡིན་ཙང་སྟོང་ཉིད་རྟོགས་པའི་ཤེས་རབ་ལ་བརྟེན་ནས་རེད་བ་ཡ། ཚོགས་ལམ་གྱི་སྟོང་ཉིད་རྟོགས་ཡོང་དུས་སྟོང་ཉིད་རྟོགས་པའི་བློ་ལ་བརྟེན་ནས་ཡང་སྦྱོར་ལམ་ཕུག་འགྲོ་གི་ཡོད་རེད་བ། བྱང་ཆུབ་སེམས་ལ་བརྟེན་ནས་འགྲོ་ཐུབ་ཀྱི་མི་འདུག་བ། བྱང་ཆུབ་སེམས་ཀྱིས་སྟོང་ཉིད་རྟོགས་པའི་ཤེས་རབ་མེད་ན་ལམ་ལྔ་པོ་ཡར་འགྲོ་ཡ་ཁོ་རང་ཡོད་མ་རེད། ད་དེ་གི་འགྲོ་ཡ་གི་ཡར་ལམ་གོང་མ་གོང་མ་འགྲོ་ཡ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་རྒྱབ་རྟེན་བྱས་ནས་འགྲོ་བསྡད་ཀྱི་ཡོད་རེད་བ། འགྲོ་ཡོང་དུས་ད་སྟོང་ཉིད་རྟོགས་པའི་ཤེས་རབ་དེ་ལ་ད་དེ་འདྲས་ཅིག་ཡོད་རེད་ཟེར། ད་ནུས་པ་ཟེར་ནས་ལམ་དེ་འདྲས་འགྲོ་ཐུབ་ཡ་ཅིག་ཡོད་རེད། དེ་འདྲས་ཡིན་ཙང་ཟེར་རེད་བ། སྟོང་ཉིད་རྟོགས་པའི་ཤེས་རབ་ལ་དེ་འདྲས་ཀྱི་ནུས་པ་དང་དེ་འདྲས་ཀྱི་ཅིག་གི་ག་རེ་ཟེར་ཕན་ཡོན་དེ་འདྲས་ཡོད་པ་ཡིན་ཙང་ད་ག་རེ་བྱེད་ད་དེ་འདྲས་འགྲོ་ཐུབ་ཀྱི་ཡོད་རེད། དེ་འདྲས་ཡིན་ཙང་ད་བསླབ་དགོས་རེད་གསུང་ཡ་གི་ད་ཐ་མའི་སྡོམ་དེ། ཐ་མའི་སྡོམ་དེ་ད་ཡིན་ཙང་སྟོང་ཉིད་རྟོགས་པའི་ཤེས་རབ་ལ་ནུས་པ་དེ་འདྲས་ཡོད་ན་ད་བྱང་ཆུབ་སེམས་དཔའ་རྣམས་ཀྱིས་ག་རེ་བྱེད་དགོས་རེད་ལབ་ན་ད་མར་ལན་སྡོམ་གསུངས་བཞག་པ་དེ་རེད། ཤཱ་རིའི་བུ་ཟེར་བ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འདི་ལྟར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་བསླབ་པར་བྱའོ་ཟེར་དེ་འདུག་བ། ད་སྡོམ་དེ་རེད་རོ། དེ་འདྲ་ཡིན་པ་ཡིན་ཙང་སྟོང་ཉིད་རྟོགས་པའི་ཤེས་རབ་འདི་ལ་བརྟེན་ནས་འབྲས་བུ་སངས་རྒྱས་ཀྱི་གོ་འཕང་དེ་འདྲའི་ཅིག་རིམ་པ་ཞིག་འགྲོ་ཐུབ་ཀྱི་ཡོད་པ་ཡིན་དུས་ཟེར་ཕྱིར་སྔགས་དེ་ལ་བརྟེན་ནས་འགྲོ་ཐུབ་ཀྱི་ཡོད་པ་ཡིན་དུས་ད་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཟེར་རེད་བ། བྱང་ཆུབ་སེམས་དཔའ་ད་ཅིག་གི་ད་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཟེར་ད་དེ་ནས་ཡར་བྱས་ནས་བྱང་ཆུབ་སེམས་དཔའ་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་གང་གས་ཀྱི་རེད་བ། ད་ལམ་དེ་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཉམས་ལེན་བྱེད་དགོས་རེད་ལབ་ཡ་ཅིག་རེད་བ། ལམ་བཞི་ག་ལ་ད་ང་ཚོ་སོ་སྐྱེའི་ལམ་གཉིས་འཕགས་པའི་ལམ་གཉིས་ཡོད་རེད་བ། དེ་ཚོ་གང་གས་ཀྱི་ད་སྟོང་ཉིད་རྟོགས་པའི་ཤེས་རབ་དེ་བསླབ་དགོས་ཀྱི་ཡོད་རེད། ཉམས་ལེན་བྱེད་དགོས་ཀྱི་ཡོད་རེད། དེ་ལྟར་ཤེས་རབ་ཀྱིས། ཕ་རོལ་ཏུ་ཕྱིན་པ་ཟེར། དེ་ལྟར་ཟེར་ནས་སྔར་བཤད་པ་ཟེར་བ། སྔར་ཡ་གི་སྟོང་ཉིད་དོན་མང་པོ་བཤད་སོང་། དེ་ལྟར་བཤད་པ་ནང་བཞིན་དེ་ནས་སྟོང་ཉིད་རྟོགས་པའི་ཤེས་རབ། དེ་ལྟར་བཤད་པ་ནང་བཞིན་ཟེར་གྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་དུས་ག་ལ་ད་འབྲས་བུ་སངས་རྒྱས་ཀྱི་གོ་འཕང་བྱས་རེད་བ། འབྲས་བུ་སངས་རྒྱས་གོ་འཕང་ལ་སྦྱར་དགོས་ཀྱི་འདུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་དུས་སངས་རྒྱས་གོ་འཕང་ལ་སྦྱར། དེ་ཐོབ་བྱེད་ཀྱི་ཟབ་མོ་སྟོང་པ་ཉིད་ཀྱི་དོན་ལ་བསླབ་པར་བྱའོ། རེད་བ། ཟབ་མོ་སྟོང་པ་ཉིད་ཀྱི་དོན་དེ་བསླབ་པར་བྱེད་དགོས་ཀྱི་རེད། ད་དེ་སྡོམ་དེ་རེད་ད། སྡོམ་དེ་རྗེ་བཙུན་སྤྱན་རས་གཟིགས་ཀྱིས་ད་ཤཱ་རིའི་བུ་གིས་དྲི་བ་དྲིས་ནས་ལན་དེ་བར་དུ་ད། དྲི་བའི་ལན་དེ་དེ་བར་དུ་རྫོགས་པ་རེད་ད། དྲི་བའི་ལན་དེ། ག་རེ་ཟེར། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་བསླབ་པར་བྱའོ་ཟེར་དུས་རེད་བ། བསླབ་པར་བྱའོ་ཟེར་ཡག་གི་བར་དུ་ལ་ཡ། ཏིང་ངེ་འཛིན་གྱི་ག་རེ་ཟེར། རྗེ་བཙུན་སྤྱན་རས་གཟིགས་ཀྱིས་ལན་གསུངས་བཞག་པ་དེ་དེ་འདྲས་རྫོགས་རེད། ད་རྫོགས་ནས་ད་སྤྱན་རས་གཟིགས་ཀྱི་ལན་དེ་རྫོགས་པ་ཡིན་དུས་ད་བཅོམ་ལྡན་འདས་ཀྱིས། བཅོམ་ལྡན་འདས་ད་གིན་ཡ་གི་སྒོ་གླིང་བཞིའི་ནང་ལོགས་ལ་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ཤིག་བཞུགས་པ་རེད་བ། ད་དུས་ཡུན་ག་ཚོད་དེ་སྤྱན་རས་གཟིགས་ཀྱིས་དེ་གསུངས་པའི་རིང་དེ་ལ་ད་སངས་རྒྱས་སྙོམས་པར་ཞུགས་བསྡད་ཡོད་རེད་བ། ད་སྙོམས་པར་ཞུགས་བསྡད་དུས་ཡང་ཏིང་ངེ་འཛིན་བཞེངས་ནས་དེ་ནས་སངས་རྒྱས་ཀྱིས་སྤྱན་རས་གཟིགས་ལ་ཡང་ག་རེ་གསུངས་པ་རེད་ཟེར་ལབ་ན་ད་དེ་རེད་ཤག་དེ་ནས་ས་བཅོམ་ལྡན་འདས་ཏིང་ངེ་འཛིན་ལ་བཞེངས་ས། དེ་ནས་ལབ་དུས་སྤྱན་རས་གཟིགས་ཀྱི་དྲི་བའི་ལན་དེ་རྫོགས་པ་དང་ཟེར་བ། རེད་བ། དྲི་བའི་ལན་དེ་རྫོགས་པ་དང་བཅོམ་ལྡན་འདས་ཏིང་ངེ་འཛིན་ལ་བཞེངས་པ་རེད། བཞེངས་ཏེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་སྤྱན་རས་གཟིགས་དབང་ཕྱུག་ལ་ལེགས་སོ་ཞེས་བྱ་བ་བྱིན་ནས། ལེགས་སོ་ལེགས་སོ་རིགས་ཀྱི་བུ། དེ་དེ་བཞིན་ནོ། རིགས་ཀྱི་བུ། དེ་དེ་བཞིན་ཏེ། ཇི་ལྟར་ཁྱོད་ཀྱིས་བསྟན་པ་དེ་བཞིན་དུ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་སྤྱད་པར་བྱ་སྟེ། དེ་བཞིན་གཤེགས་པ་རྣམས་ཀྱང་རྗེས་སུ་ཡི་རང་ངོ་། འོ་དེ་བར་དུ་ད་ཞལ་ནས་གསུངས། ད་བཅོམ་ལྡན་འདས་དངོས་སུ་ད་ཞལ་ནས་བཀའ་སློབ་གནང་ཡ་དེ་དེ་རེད། རེད་བ། བཅོམ་ལྡན་འདས་ཀྱིས་ད་ག་རེ་གསུངས་རེད། ཏིང་ངེ་འཛིན་ལ་ཡར་བཞེངས། དེ་ནས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་ལ་དབང་ཕྱུག་ལ་ལེགས་སོ་ལེགས་སོ་ཟེར་བ། ཡག་པོ་བྱུང་སོང་ཡག་པོ་བྱུང་སོང་ཟེར། ལེགས་སོ་གཉིས་འདུག་བ། ཡག་པོ་ཞེ་དྲག་བྱུང་སོང་ཟེར་ཆོག་ར། ང་ཚོ་ཡིན་ན་སྐད་ཆ་བཤད་ཡོང་དུས་ག་ལ་ཡག་པོ་ཞེ་དྲག་བྱུང་ཡག་པོ་ཞེ་དྲག་བྱུང་སོང་ཟེར་ཆོག་ཡག་པོ་བྱུང་སོང་ཡག་པོ་ཞེ་དྲག་བྱུང་སོང་ཟེར་དུས་དེ་ཡང་ཏོག་ཙམ་མཐོ་འགྲོ་གི་འདུག་བ། ཡག་པོ་བྱུང་སོང་ཟེར་དུས་ཏོག་ཙམ་ཡང་འགྲིག་ཡོད་མ་རེད། ད་ཡག་པོ་ཞེ་དྲག་བྱུང་སོང་ལབ་དུས་ག་ལ་ད་དེ་ལྷག་གི་ཡག་པོ་མེད་པ་ཅིག་རེད་བ། བཤད་ཡ་མེད་པ་བྱེད་ཡ་མེད་པ་ཅིག་ལ་ད་གོ་ཡ་ཅིག་རེད་བ། དེ་ཡིན་དུས་བཅོམ་ལྡན་འདས་ཀྱིས་དཔེ་དེ་ལེགས་སོ་ཞེ་པོ་གནང་རེད། ད་ལེགས་སོ་ལེགས་སོ་གཉིས་བྱས་ནས་རེད་བ། ལེགས་སོ་གཉིས་ཡོང་གི་འདུག་བ། དེ་ནས་རིགས་ཀྱི་བུ་དེ་དེ་བཞིན་ནོ། རིགས་ཀྱི་བུ་དེ་དེ་བཞིན་ཏེ་ཟེར་དུས་ད་རིགས་ཀྱི་བུ་དེ་སུ་རེད། སྤྱན་རས་གཟིགས་ལ་རེད་བ། སྤྱན་རས་གཟིགས་ལ་ཁྱེད་རང་གིས་ད་ཁྱེད་རང་བཤད་པ་དེ་དེ་དེ་བཞིན་རེད། དེ་དེ་བཞིན་ནོ། དེ་རེད་བ། སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་མར་གསུང་མཁན་དེ་དང་གཅིག་པ་གཅིག་རྐྱང་ཆགས་སོང་ཟེར་གྱི་རེད། རེད་བ། དེ་དེ་བཞིན་ནོ། དེ་དེ་བཞིན་ཏེ། དེ་དེ་བཞིན་ནོ། དེ་དེ་བཞིན་ཏེ། ཁྱོད་ཀྱིས་བསྟན་པ་བཞིན་དུ་ཟེར། ད་འཕགས་པ་སྤྱན་རས་གཟིགས་ཁྱེད་རང་གིས་བསྟན་པ་ནང་བཞིན་ད་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཀྱང་སྟོང་ཉིད་རྟོགས་པའི་ཤེས་རབ་དེ་སྤྱད་དགོས་རེད་ཟེར་བ། རེད་བ། ད་འཕགས་པ་སྤྱན་རས་གཟིགས་ཀྱིས་གསུངས་པ་དེ་དང་ངེད་ཀྱིས་མར་གསུང་ཡ་གཉིས་པོ་གཉིས་དེ་ཁྱད་པར་མི་འདུག་ལབ་ཡ་ཅིག་རེད་བ། ཁྱད་པར་མི་འདུག་དེ་ཡིན་དུས་འཕགས་པ་སྤྱན་རས་གཟིགས་ཀྱིས་གསུངས་པ་ནང་བཞིན་ཁྱེད་རང་ཚོ་བྱང་ཆུབ་སེམས་དཔའ་རྣམས་ཀྱིས། བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་ནས་ཤེས་རབ་སྟོང་ཉིད་རྟོགས་པའི་ཤེས་རབ་ལ་ཡང་ད་ཟབ་མོ་སྟོང་པ་ཉིད་རེད་བ། འབྲས་བུ་སངས་རྒྱས་ཀྱི་གོ་འཕང་དེ་ཐོབ་པའི་ཆེད་དུ་ཟབ་མོ་སྟོང་པ་ཉིད་ལ་ཡང་སྤྱད་པར་བྱེད་ཟེར། སྤྱད་པ་ཟེར་དུས་ད་སྒྲུབ་པར་བྱེད་ཡ་ཉམས་སུ་ལེན་པར་བྱེད་དགོས་ཀྱི་རེད། རེད་བ། དེ་བཞིན་གཤེགས་པ་རྣམས་ཀྱང་ཡི་རང་ངོ་ཟེར་དུས་གང་ད་དཔེ་དེ། འཕགས་པ་སྤྱན་རས་གཟིགས་ཀྱིས་ཤཱ་རིའི་བུ་ལ་དྲི་བ་གསུངས་བཞག་པའི་སྟོང་པ་ཉིད་སྐོར་གསུངས་བཞག་པ་དེ་ང་རང་དགའ་པོ་བྱུང་སོང་ཟེར་གྱི་རེད་བ། བཅོམ་ལྡན་འདས་ཁོ་རང་ཡང་དགྱེས་པོ་བྱུང་སོང་། དེ་བཞིན་གཤེགས་པ་སངས་རྒྱས་བཅོམ་ལྡན་འདས་རྣམས་ཡང་དཔེ་དགའ་པོ་བྱུང་ཡོད་རེད། དགའ་པོ་བྱུང་སོང་ཟེར་གྱི་རེད། རེད་བ། ཡི་རང་ངོ་། ད་དེ་ཚིག་དེ་ཞལ་ནས་གསུངས་པའི་བཀའ་རེད། མཁྱེན་སོང་། ཞལ་ནས་གསུངས་པའི་བཀའ། ཞལ་ནས་གསུངས་པའི་བཀའ་དེ་ད་ལྟ་དེ། ཏིང་ངེ་འཛིན་ལ་ཡར་བཞེངས་པ་ནས་དེ་ནས་མར་གསུངས་བྱུང་བཞག་པ་ཅིག་འདུག་དེ་ཞལ་ནས་གསུངས་པའི་བཀའ་བྱས། དེ་ནས་ཡ་གི། ག་རེ་ཟེར་བ་ད། སྤྱན་རས་གཟིགས་ཀྱི་དྲི་བ། སྤྱན་རས་གཟིགས་ཀྱི་ད་ལན་རྫོགས་པ་དེ། ལན་རྫོགས་པ་དེ་དང་དེ་ལན་རྫོགས་པ་སྦྱོར་བ། དེ་ནས་ཡ་གི་ཤཱ་རིའི་བུ་དྲི་བ་འགོ་བཙུགས་པ་གཉིས་བར་དུ་སྦྱོར་བ། འོ་དེ་བྱིན་གྱིས་བརླབས་པའི་བཀའ་དེ་རེད། དང་པོ་དང་པོ་ཤཱ་རིའི་བུ་གིས་དྲི་བ་དྲིས་པའི་ཚིག་སྦྱོར་བ། དེ་ནས་མར་ལན་གསུང་ཡ་སྦྱོར་བ། དྲི་བ་དྲིས་པ་དེ་དང་ལན་གསུང་ཡ་གཉིས་ཀྱི་དེ་ནས་ད། ལན་རྫོགས་མཚམས་བར་དུ་ལ་བྱིན་གྱིས་བརླབས་པའི་བཀའ་བྱས་རེད་བ། ལན་རྫོགས་ནས་བཅོམ་ལྡན་འདས་ཀྱིས་སྤྱན་རས་གཟིགས་ལ་ཕར་ལེགས་སོ་གནང་ཡ་དེ་ཞལ་ནས་གསུངས་པའི་བཀའ་བྱས། དེ་ནས་དེའི་གཞུག་གུ་ལ་ག་རེ་རེད། བཅོམ་ལྡན་འདས་ཀྱིས་འདི་སྐད་ཅེས་བཀའ་སྩལ་ནས་ཟེར་གྱི་འདུག་དེ་ད་རྗེས་སུ་གནང་བའི་བཀའ་དེ་རེད། བཅོམ་ལྡན་འདས་ཀྱིས་བཀའ་སྩལ་སོང་ལབ་དུས་ག་ལ་ཞལ་ནས་གསུངས་སོང་ལབ་ཀྱི་ཡོད་རེད་བ། ཞལ་ནས་གསུངས་པ་དེ་ད་རྗེས་སུ་གནང་བའི་བཀའ། རེད་བ། རྗེས་སུ་གནང་བའི་བཀའ་ཅིག་འདུག་ད་རྗེས་སུ་གནང་བའི་བཀའ་ལབ་དུས་ག་ལ་བཅོམ་ལྡན་འདས་ཀྱིས་གསུངས་པ་རེད་ལབ་དུས་ག་ལ། རེད་བ། ཁོ་རང་གིས་གསུངས་པ་མ་ཡིན་པ་ཅིག་རེད་བ། ད་ཅི་རེད་བ་ཡ། དོན་གྱིས། བཅོམ་ལྡན་འདས་ཀྱིས་གསུངས་མ་ཅིག་གི་བཀའ་བསྡུས་ཡོང་དུས་ག་ལ་བཅོམ་ལྡན་འདས་ཀྱིས་གསུངས་པ་རེད་ཟེར་དུས་བཅོམ་ལྡན་འདས་ཁོ་རང་གིས་གསུངས་འདུག་བ། མ་འོངས་པ་ལ་བཀའ་བསྡུ་མཛད་ཡ་དང་དེ་འདྲ་ཡོད་པའི་ག་ལ་ངས་ཐོས་སོང་། ངས་ཀྱིས་དེ་འདྲ་ཞིག་ཐོས་སོང་། བཅོམ་ལྡན་འདས་ཀྱིས་དེ་འདྲ་ཞིག་གསུངས་སོང་ཟེར་ལབ་དགོས་རེད་ཅེས་བཀའ་གནང་འདུག་བ། དེ་རྗེས་སུ་གནང་བའི་བཀའ་དེ་རེད། རེད་བ། ད་རྗེས་སུ་གནང་བའི་བཀའ་བྱས་ཙང་ང་ཚོ་ཆོས་ཕུན་སུམ་ཚོགས་པ་ཟེར་དེའི་ནང་ལོགས་ལ་བཀའ་གསུམ་ཆ་འདུས་བསྡད་ཡོད་རེད། གང་གང་དེ་ལ་ཡང་དེ་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར་ཡ་དེ་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཅིག་གི་གླེང་གཞི་ཐུན་མོང་བའི་གླེང་གཞི་ཟེར་ཡ་བརྗོད་པ། ཐུན་མོང་བའི་གླེང་གཞི་མཛད་བརྗོད་པ། འོ་ད་དེ་རྗེས་སུ་གནང་བའི་བཀའ་དེ་ཆགས་ཀྱི་ཡོད་རེད། གཤམ་གཤམ་གྱི་དེ་སྐད་ཅིག་བཀའ་སྩལ་ནས་ཟེར་ཡ་དེ་ཡང་རྗེས་སུ་གནང་བའི་བཀའ་ཆགས་ཀྱི་ཡོད་རེད། མཁྱེན་སོང་། དེ་ནས་འདིའི་བར་ལ་ཞལ་ནས་གསུངས་པའི་བཀའ། བྱིན་གྱིས་བརླབས་པའི་བཀའ་གསུམ་ཆ་འདུས་དེ་ཉིད་ཀྱི་ད་བསྟན་བཅོས་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། ད་རྗེས་སུ་ཡི་རང་ངོ་། བཅོམ་ལྡན་འདས་ཀྱིས་འདི་སྐད་ཅེས་བཀའ་སྩལ་ནས། བཀའ་སྩལ་ནས་དེ་ནས་ཤཱ་རིའི་བུ་དང་སྤྱན་རས་གཟིགས་གང་འདྲ་བྱུང་སོང་ལབ་པས་ན་རེད་བ། སྤྱན་རས་གཟིགས་དང་ཤཱ་རིའི་བུ་གཉིས་དེ་དྲི་བ་དྲིས་ལན་བྱེད་མཁན་ཅིག་རེད་བ། དེ་ནས་ཤཱ་རིའི་བུ་དེ་དྲི་བ་དྲི་མཁན་ཡིན་ཙང་དཔེ་དགའ་བོ་བྱུང་སོང་ཟེར། དགའ་བོ་བྱུང་བ་རེད། གང་ཡིན་ཟེར་ན་ཁོ་རང་གིས་དྲི་བ་དྲིས་པ་དེ་ཏག་ཏག་ཅིག་བྱུང་ཡོད་པ་དེ་བཅོམ་ལྡན་འདས་ཀྱིས་ཐུགས་དགྱེས་པ་ཡིན་ཙང་ད་ཁོ་རང་དཔེ་དགའ་བོ་བྱུང་ཡོད་རེད། ཤཱ་རིའི་བུ། རེད་བ། བྱང་ཆུབ་སེམས་དཔའི་སྤྱོད་པའི་སྐོར་དེ་དྲི་ཡག་དངོས་གནས་བྱས་ན་ཁོ་རང་ལ་སྤོབས་པ་གང་ཡོད་མ་རེད། ཉན་ཐོས་ཅིག་རེད་བ། ཡིན་ན་ཡང་ཐུགས་རྗེ་བཅོམ་ལྡན་འདས་ཀྱི་ཏིང་ངེ་འཛིན་བྱིན་གྱིས་བརླབས་ནས་ཁོ་རང་ལ་ཡག་པའི་སྤོབས་པ་སླེབས་ཡག་ཅིག་ཆགས་ཡག་དང་དྲི་བ་དྲི་ནུས་ཡག་གི་བློ་ཁོག་སླེབས་ཡག་དེ་བཅོམ་ལྡན་འདས་ཀྱི་ཏིང་ངེ་འཛིན་མཐུ་ཡིན་པ། ཡིན་དུས་ད་ཡག་པོ་ཞེ་པོ་བྱུང་ཡིན་ས་རེད་བསམ་དགའ་བོ་བྱུང་ཡོད་རེད་ཤཱ་རིའི་བུ་ཡང་། དེ་ནས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་སྤྱན་རས་གཟིགས་དབང་ཕྱུག་ཡང་དགའ་བོ་ཞེ་དྲག་བྱུང་ཡོད་རེད། གང་ཡིན་ཟེར་ན་ཁོ་རང་གི་བསྟན་བཅོས་དེ་ག་རེ་ཟེར་བ་ད་ཤེར་ཕྱིན་གྱི་སྟོང་པ་ཉིད་ཀྱི་དོན་གསུང་ཡས་དེ་ཨོ་ད་བཅོམ་ལྡན་འདས་དང་གཅིག་པ་ཡིན་ས་རེད་བསམ་པ་ཅིག་རེད་བ། བཅོམ་ལྡན་འདས་ཀྱི་ཐུགས་ལ་མངའ་བ་ནང་བཞིན་ངས་བཤད་ཐུབ་ཡོད་ས་རེད་བསམ་དགའ་བོ་བྱུང་ཡོད་རེད། དགའ་བོ་བྱུང་སོང་ཟེར་ད་འཇམ་དཔལ་དབྱངས་ཀྱིས་གསུང་གི་ཡོད་རེད། ད་དགའ་བོ་བྱུང་སོང་ཟེར། དེ་ནས་ཐམས་ཅད་དང་ལྡན་པའི་འཁོར་དེ་དག་དང་ཟེར་དུས་ཐམས་ཅད་དང་ལྡན་པའི་འཁོར་ཟེར་དུས་ད་དེའི་ནང་ལོགས་ཡ་གི་ཐུན་མོང་བའི་གླེང་གཞི་ནང་ལོགས་ལ་འཁོར་མང་པོ་ཡོད་བ། ཐུན་མོང་བའི་གླེང་གཞི་ནང་ལོགས་ལ་ཉན་ཐོས་ཀྱི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་ཟེར་འཁོར་གཉིས་ཡོད་བ། ད་དེ་ཚོ་གང་ག་ལོག་གི་དང་པོ་བསམ་བློ་ནང་ལོགས་ལ་ག་རེ་ཡོད་ལབ་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་དང་སྤྱན་རས་གཟིགས་དབང་གཉིས་དེ་ཁྱད་པར་མེད་འགྲོ་བསམ་པ་དོགས་པ་ཡོད་རེད། རེད་བ། སྤྱན་རས་གཟིགས་ཀྱིས་གསུངས་པ་དེ་སངས་རྒྱས་རང་གིས་གསུངས་པ་དང་འདྲ་གི་ཡོད་ན་མེད་ན་དང་ཐེ་ཚོམ་དེ་འདྲ་ཡོང་གི་རེད་བ། ད་ཐེ་ཚོམ་དེ་ཚོ་སེལ་རེད་ད། རེད་བ། ཁོང་རྣམ་པ་ཚོ་འཁོར་ཉན་ཐོས་ཀྱི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དེ་ཚོ་གང་ག་ལོག་སྟོང་ཉིད་བསྟན་དུ་རུང་བའི་སྣོད་ལྡན་གྱི་སྐྱེས་བུ་ཤ་སྟག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ད་སྟོང་པ་ཉིད་ཀྱི་དོན་དེ་ཏག་ཏག་ཅིག་ཡིན་ན་མིན་ན་བསམ་པ་ཐེ་ཚོམ་འདྲ་བོ་ཡོད་བསྡད་པ་དེ་ཚོ་ད་བཅོམ་ལྡན་འདས་ཀྱི་ཞལ་ནས་འོ་ད་ཁྱེད་རང་གིས་བསྟན་པ་ནང་བཞིན་ངས་བསྟན་པ་གཅིག་པ་རེད་ཤག་གསུངས་ཡོང་དུས་ག་ལ་ད་ཚོ་དགའ་བོ་བྱུང་ཡོད་རེད། ཐེ་ཚོམ་རེ་ཆོད་རེད་བ། འཁོར་ག་རེ་ཟེར་ད་འཁོར་དེ་དག་དང་། ད་འཁོར་གཙོ་བོ་དེ་རེད་ད། ད་འཁོར་ཕལ་པ་དེ་ཚོ་དེ་རེད། འཁོར་ཕལ་པ་ལབ་དུས་ག་ལ་སྟོང་པ་ཉིད་ཀྱི་དོན་དེ་སྣོད་དུ་མི་རུང་བ་དེ་ཡོང་གི་རེད་བ། སྟོང་པ་ཉིད་ཀྱི་དོན་ཉན་དུ་མི་རུང་བའི་གི་ད་འཁོར་མང་པོ་ཡོད་རེད་བ། ལྷ་དང་མི་དང་ལྷ་མ་མང་པོ་ཞེ་པོ་ཅིག་འདུག་བ། དེ་སྐབས་ལ་བཅོམ་ལྡན་འདས་ཡ་གི་བྱ་རྒོད་ཕུང་པོ་རི་ལ་ཡ་ད་ཅིག་གི་སྤྱན་རས་གཟིགས་ཀྱི་ཤེར་ཕྱིན་གྱི་མདོ་གསུངས་ཡོང་དུས་དེར་འཁོར་མང་པོ་ཡོད་པའི་སྐད་ཆ་འདུག་བ། ནམ་མཁའ་ལ་དང་ནམ་མཁའ་ལ་དང་ལྷ་དང་མི་དང་མང་པོ་ཡོད། ད་དེ་ཚོ་འཁོར་ཕལ་པ་རེད། དེ་ཚོ་ཡང་ད་བཅོམ་ལྡན་འདས་ཀྱིས་སྤྱན་རས་གཟིགས་ཀྱི་དྲི་བ་ལན་གསུངས། ཤཱ་རིའི་བུ་དྲི་བ་དྲིས། སྤྱན་རས་གཟིགས་ལན་གསུངས་དེ་དུས་གོ་བསྡད་ཡོད་རེད་བ། དེ་ནས་ཐ་མ་དེ་ལ་བཅོམ་ལྡན་འདས་ཀྱིས་སྤྱན་རས་གཟིགས་ལ་ལེགས་སོ་དེ་འདྲ་བསྔགས་ཡོང་དུས་འཁོར་དེ་ཚོ་ཡང་ཅིག་འཁོར་ཕལ་པ་དེ་ཚོ་ཡང་རེད་བ། ལྷ་དང་མི་དང་ཟེར་དུས་ལྷ་དང་མི་དང་ལྷ་ཟེར་དུས་ད་འདོད་པའི་ལྷ་དེ་འདྲ་ཡིན་ས་རེད། རེད་བ། ནམ་མཁའ་ལ་ཡོད་དེ་ཡང་ད་འདོད་པའི་ལྷ་མང་པོ་ཞེ་པོ་ཅིག་ཡོད་པའི་སྐད་ཆ་རེད་བ། ད་ལྟ་བྱ་རྒོད་ཕུང་པོ་རི་གི་གནས་དེ་ལ་ཡང་དཔེ་དེ་འཁོར་དཔེ་དེ་མང་པོ་ཞིག་འདུས་པའི་སྐད་ཆ་རེད་བ། ལྷ་མང་པོ་ཞེ་པོ་ཅིག་འདུས་པའི་སྐད་ཆ་རེད། ད་ལྷ་དེ་ཚོ་འཁོར་ཕལ་པ་དེ་ཚོ་རེད། རེད་བ། ཡིན་ནའི་བཅོམ་ལྡན་འདས་ཀྱིས་ཆོས་གསུང་གི་དུས་སུ་སླེབས་བསྡད་ཡ་དེ་དེ་འདྲ་ཅིག་ཡིན་ས་རེད་བ། ང་རང་ཚོ་དེང་སང་ཆ་བཞག་ན་རྒྱལ་བ་ཡིད་བཞིན་ནོར་བུ་གསུང་ཆོས་གནང་སྐབས་སུ་མི་མང་པོ་ཞིག་འདུས་ཡོད་ཅིག་འདུག་བ། ཡིན་ནའི་དེ་གི་ད་སྣོད་དེ་དེ་ཉན་རུང་བའི་གི་སྣོད་ཡིན་མ་ཡིན་སྐད་ཆ་ཡོད་མ་རེད་བ། ད་ཅིག་གི་འཁོར་ཕལ་པ་དེ་འདྲ་ཡོད་རེད་བ། ད་ང་ཚོ་ག་རེ་ཟེར་བ་ད། དེ་འདྲའི་གི་ཆོས་དེ་ཉན་ཡག་གི་གོ་སྐབས་མེད་དེ་ཉན་ཐོབ་ཐང་མེད་དེ་ཉན་དེ་འདྲ་མང་པོ་ཉན་གི་ཡོད་རེད་བ། དེ་འཁོར་ཕལ་པ་རེད་བ། ད་ཐོབ་ཐང་ཡོད་དེ་ཉན་དེ་ཚོ་འཁོར་ད་གཙོ་བོ་དེ་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་འཁོར་ཕལ་པ་དེ་འདྲ་མང་པོ་ཅིག་ཡོད་ས་རེད། དེ་ཚོ་ཡང་སྤྱན་རས་གཟིགས་ཀྱིས་གསུངས་པ་དེ་གོ་བསྡད་ཀྱི་ཡོད་རེད། ད་སྤྱན་རས་གཟིགས་ཞལ་མཇལ་མཁན་ཅིག་ཡིན་ས་རེད། ད་དེ་ཚོ་ཡང་ལས་དག་ཅིག་ཡིན་ས་རེད་བ། སྤྱན་རས་གཟིགས་ཟེར་དུས་ལྷ་རེད་བ། ལྷ་ཡིན་དུས་སྤྱན་རས་གཟིགས་དང་ཤཱ་རིའི་བུ་གཉིས་དེ་དྲི་བ་དྲིས་ལན་བྱས་ཏེ་གཉིས་ཀ་མཇལ་ཡ་ཡོད་དེ་གཉིས་ཀྱི་མཇལ་ཐུབ་མཁན་གྱི་ལས་དག་ཅིག་ཡིན་ས་རེད། དེ་ཚོ་ལྷ་བྱས་མི་བྱས་ལྷ་མ་ཡིན་བྱས་དྲི་ཟ་ཟེར་དུས་ག་ལ་འཇིག་རྟེན་གྱི་ལྷ་ཡི་ཁོངས་གཏོགས་ཅིག་ཡིན་ས་རེད་བ། འོ་དེ་འདྲས་ཀྱི་བཅས་པའི་གི་འཇིག་རྟེན་ཐམས་ཅད་དགའ་བ་བྱུང་བ་རེད། ཡིད་ཚིམ་པ་བྱུང་བ་རེད། རེད་བ། བཅོམ་ལྡན་འདས་ཀྱི་ཞལ་ནས་དེ་འདྲ་གསུངས་ཡོང་དུས་ག་ལ་ཁོ་ཚོ་གང་ག་དགའ་བ་བྱུང་ཡོད་རེད། འཁོར་དེ་དག་དང་ཡིན་པ་བྱས་རེད་བ། འཁོར་ཡ་གི་གནས་བརྟན་གྱི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཡིན་པ་བྱས། འཁོར་ཕལ་པ་དེ་ཚོ་ཡང་དཔེ་དགའ་བ་བྱུང་ཡོད་རེད་ཟེར་ལ་རེད། ཡིད་རངས་ཏེ། བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ་ཟེར་དུས་བཅོམ་ལྡན་འདས་དེ་འདྲས་གསུངས་པ་ལ་ཡང་བརྟེན་ནས་ཁོང་ཚོ་ཡིད་ཚིམ་པ་བྱུང་སོང་ཟེར་གྱི་རེད། རེད་བ། བཅོམ་ལྡན་འདས་ཀྱིས་བཀའ་སློབ་དེ་འདྲས་གནང་བ་ལ་བརྟེན་ནས་དེ་ནས་རྦད་དེ་འཁོར་གཙོ་བོ་དེ་དག་དང་འཁོར་ཕལ་པ་དེ་ཚོ་ཡོངས་སུ་རྫོགས་པ་ལ་ཡང་ད་སེམས་ནང་ལ་དགའ་སྤྲོ་འོ་ཡིད་ཚིམ་པ་དེ་འདྲས་བྱུང་སོང་། འོ་དེ་འདྲས་ཅིག་ཞུ་གི་ཡོད་རེད་བ། འོ་དེ་འདྲས་བྱས་ནས་ད་ཤེས་རབ་སྙིང་པོ་ད་དེ་རེད་བ། བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ་ཟེར་དུས་མངོན་པར་བསྟོད་སྟངས་དེ་ཡིད་ཚིམ་པ། ཡག་པོ་ཞེ་པོ་བྱུང་སོང་། བཅོམ་ལྡན་འདས་དེ་འདྲས་གསུངས་སོང་བ་ཟེར་གྱི་ཡོད་མ་རེད། བཅོམ་ལྡན་འདས་ཀྱིས་སྤྱན་རས་གཟིགས་ལ་དེ་འདྲའི་བཀའ་སློབ་གནང་། དངོས་གནས་ཞལ་ནས་དེ་འདྲའི་བཀའ་སློབ་ཅིག་གནང་སོང་། དཔེ་ཡག་པོ་བྱུང་སོང་ཟེར་གྱི་ཡོད་རེད་བ། རེད་བ། དེ་བར་དུ་དེ་ལ་སྤྱན་རས་གཟིགས་རང་གིས་ཅིག་གསུངས་བསྡད་ཡོད་མ་གཏོགས་བཅོམ་ལྡན་འདས་ཀྱིས་གང་མ་གསུངས་དུས་བཅོམ་ལྡན་འདས་ཀྱི་གསུང་ཉན་འདོད་ཡོད་རེད་བ་ཡ། ད་བཅོམ་ལྡན་འདས་ཀྱི་གསུང་ཅིག་ཐོས་པ་ཙམ་དཔེ་དགའ་པོ་བྱུང་ཡོད་ས་རེད། རེད་བ། དེ་འདྲའི་ཅིག་གི་རེད། བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། དགའ་པོ་བྱུང་སོང་། འོ་ད་དེ་ཡན་ཆད་ཀྱི་ད་ཤེས་རབ་སྙིང་པོ་གཞུང་ཟེར་བ་རེད། ད་ཤེས་རབ་སྙིང་པོ་གི་དོན་དག་འདྲ་བོ་ཕྲན་བུ་ཕྲན་བུ་སོ་སོ་གི་གོ་ཚོད་འདྲ་བོ་ཞུས་ན་དེ་འདྲའི་ཅིག་རེད་ཤག་ད་བསྟན་བཅོས་ཀྱི་དེ་གི་བསྟན་བཅོས་དེ་གི་ད་བསྟན་བཅོས་ཟེར་བ་རེད། བཀའ་དེ་གི་འགྲེལ་བ་མང་པོ་འདུག་བ། ཡིན་ནའི་ད་སོ་སོ་གི་བློ་ལ་ཡང་ཤར་ཚོད་ཅིག་ཡོད་མ་རེད། དེ་འདྲའི་ཅིག་ལབ་ན་དེ་འདྲའི་ཅིག་མིན་འགྲོ་མིན་འགྲོ་བསམ་པ་ཅིག་ཞུས་ཤག་ད་མ་གཏོགས་ཡང་ཅིག་གི་ཡ་གི་ག་རེ་ཟེར་གཞི་བཙུགས་ས་འདྲ་བོ་ཅིག་གཞི་བཅོལ་ས་འདྲ་བོ་ཅིག་དེ་འདྲས་མ་ཞུས་བཞག་མེད། ད་སོ་སོ་གི་གཞུང་མང་པོ་ཀློག་རེད་བ། ཀློག་ནས་ད་དེ་འདྲས་ཅིག་ཞུས་ན་དེ་འདྲས་ཅིག་མིན་འགྲོ་བསམ་པ་ཡང་སོ་སོ་སོ་གི་ ཅིག་ག་རེ་ཟེར་བ་ད་གོ་བ་ཆགས་ཚུལ་ཅིག་ཞུས་པ་ཡིན། འོ་དེ་རིང་ཚར་སོང་། དེ་ད་ཤེས་རབ་སྙིང་པོ་དེ་ཚར་བ་བྱས་རེད་བ། འོ་འདུག་བྱས།